ལགས་སོ། ཡང་ལམ་ཁར་གཙང་གི་ཚོགས་གཙོ་ཚོགས་ཀྱི་ཚོགས་མི་ཡོངས་ལ་བཀྲ་ཤིས་བདེ་ལེགས་འཚམས་འདྲི་དང་བཅས་ནས། ཡང་གཟའ་པ་སངས་ཀྱི་ངོ་སྤྲོད་དེ་མུ་མཐུད་དུ་མར་ཞུ་ཆོག་ཅེས་བཤད་ཡིན། ད་བདུན་ཕྲག་སྔོན་མ་ནང་ལ་ང་ཚོས་ངོ་སྤྲོད་བྱེད་ཡ་དེ་ད། རྒྱ་ནག་གི་ཤེས་ཡོན་གྱི་སྲིད་བྱུས། ཤེས་ཡོན་གྱི་ད་སྒྲིག་གཞི་མ་ལག་དཔོན་རིགས་དགེ་རྒན་ལ་སོགས་པ་གནས་སྟངས་དེ་ཚང་མ་ད་ངོ་སྤྲོད་བྱས་ཚར་རེད། ད་དེའི་ངོ་སྤྲོད་བྱེད་དུས་སྒང་ལ་དེའི་ནང་ལོགས་ལ་ནི་བོད་པ་དང་འབྲེལ་བ་མེད་ཡ། བོད་དེའི་ནང་ལ་ཚུད་མེད་ཡ། དེ་ཚོ་ངོ་སྤྲོད་བྱས་ཚར་རེད། ད་ད་རེས་ངོ་སྤྲོད་བྱེད་ཡ་ཚན་པ་དང་པོ་དེ། ད་ཆིང་གི་སྐབས་ཀྱི་ལོ་རྒྱུས། ད་ཆིང་གི་ལོ་རྒྱུས་གལ་ཆེན་པོ། ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ། དེའི་ནང་ལོགས་ལ་ནི་ད་ཆིང་རྒྱལ་རབས་སྐབས་སུ་ནི་ཕྱི་རྒྱལ་གྱི་སློབ་མ་དེ་འདྲ་ཨ་ནི་མན་ཇུ་རྒྱལ་ཁབ་ལ་ཡོང་ནས། རྒྱ་ནག་ལ་ཡོང་ནས་ཨ་ནི་སློབ་སྦྱོང་བྱས་ཡོད་ཡ་གི་དེའི་གནས་ཚུལ་བཀོད་ཡོད་ཡ། དེའི་ནང་ལོགས་ལ་ཡང་བོད་པ་བཀོད་མི་འདུག་ཟེར། བོད་དེའི་ནང་མི་འདུག་ཟེར་ཡ་དེ་རེད། ད་དེ་ལ་ལུང་འདྲེན་གཉིས་ཀྱི་སྒང་ནས་ངོ་སྤྲོད་བྱས་འདུག་ལུང་འདྲེན་དང་པོ་དེ་ལུང་འདྲེན་10པ་དེ་བྱས། ལུང་འདྲེན་10པ་དེའི་ཡོང་ཁུངས་དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་དེ་ཡིན་པ་བྱས། དེའི་གི་ནང་ལོགས་ཀྱི་ཨ་ནི་ད་ལོ་རྒྱུས་81པ། དེ་ནི་ཨི་དོ་ཟེར་ཡ། ཨི་དེམ་ཟེར་ཡ་གི་དེ་དང་པོ་རེད། འདིའི་པར་གཞི་དེ་ཡང་ད་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་དེ་ཡིན་པ་བྱས། དེའི་རྗེས་དེ་གི་ད་དུམ་པ་12གི་ཤོག་གྲངས་3108གི་ནང་ལོགས་ན་ནི་ད་ད་ལྟ་གི་འདིའི་སྐོར་ལ་བྲིས་ཡོད་ཡ་དེ་རེད། ལུང་འདྲེན་དེ། ལུང་འདྲེན་དེ་རེད། ད་འདིའི་གི་ནང་ལོགས་ལ་ག་རེ་བཤད་ཀྱི་འདུག་ན་ད། འདི་ཕྱི་རྒྱལ་གྱི་སློབ་མ་སྐོར་རེད། ཁང་ཤིས་ཁྲི་ལོ་27གྱི་སྐབས་སུ་ད་ལྟ་ལིའུ་ཆིའུ་ཟེར་ཡ་རྒྱལ་ཁབ་དེའི་གི་རྒྱལ་པོ་གི་ཨ་ནི་ཕོ་ཉ་དང་མཉམ་དུ་བློན་ཆེན་དེ་ཚོ་མཉམ་དུ་ཨ་ནི་ཁོ་རང་ཚོ་གི་བློན་ཆེན་ཚོ་བུ་ག་ལིའང་ཁྲེན་ཅི་ཟེར་ཡ་ལ་སོགས་པ་ཨ་ནི་གཏན་འབེབས་བྱེད་ཡ་ཡང་མཉམ་དུ་ཨ་ནི་རྒྱ་ནག་ཡོང་འདུག་ཟེར། ཡང་ནས་གཏན་འབེབས་བྱས་ཚར་ནས། གཏན་འབེབས་བྱེད་མཁན་གྱི་ཁོ་རང་ཚོ་མཉམ་དུ་ཨ་ནི་ད་བློན་ཆེན་འདི་ཚོ་བུ་ག་ཡོང་ནས་རྒྱ་ནག་ལ་ད་མན་ཇུ་རྒྱལ་ཁབ་ལ་སློབ་སྦྱོང་བྱེད་ཀྱི་ཡོད་ཡ་དེའི་སྐོར་རེད། དེ་ནས་ཡུན་ཀྲིན་ཁྲི་ལོ་དྲུག་པ་གི་སྐབས་སུ་ད་ཨུ་རུ་སུ་གི་ཨ་ནི་ད་ལྟ་གི་ཡང་སློབ་མ་དེ་འདྲ། རྒྱ་ནག་གི་སློབ་མ་དེ་འདྲ་མངགས་ཡོད་ཡ། སློབ་མ་ལོ་ཁུ་ལ་སོགས་པ་འདི་སློབ་མ་དེ་འདྲ་མངགས་ཡོད་རེད། དེ་ནས་སློབ་མ་མངགས་ཡ་དེ་ཚོ་ལ་ཨ་ནི་མན་ཇུའི་རིགས་དང་ཨ་ནི་རྒྱ་གི་དགེ་རྒན་དང་མན་ཇུའི་དགེ་རྒན་དེ་ཚོ་གིས་ཨ་ནི་ཁོ་རང་ཚོ་ལ་སློབ་ཁྲིད་དང་དཔེ་ཁྲིད་བྱེད་ཀྱི་ཡོད་རེད། དེ་མ་ཚད་ཨ་ནི་ཟླ་རེ་ལ་ཨ་ནི་ཁོ་རང་ཚོ་དངུལ་དང་ཨ་ནི་ད་ཟས་སང་འབྲས་ལ་སོགས་པ། དེ་ནས་ཁོ་རང་ཚོ་ལ་ད་མཁོ་ཆས་ག་རེ་དགོས་ན་དེ་ཚོ་སྤྲད་ཀྱི་ཡོད། དེ་ནས་སློབ་སྦྱོང་བྱས་ཚར་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཕར་ལོག་འགྲོ་དགོས་ཡོད་རེད། ཕར་སོ་སོའི་རྒྱལ་ཁབ་ལ་འགྲོ་དགོས་ཡོད་རེད། དེ་འདྲ་གི་ད་ཕྱི་རྒྱལ་གྱི་སློབ་མ་ཡོང་རྒྱུ་དེ་ད་རྦད་དེ་ཅིག་གཅིག་མཇུག་གཉིས་མཐུད་བྱས་ནས་ཨ་ནི་རྦད་དེ་དེ་འདྲ་ཚབས་ཆེ་མྱོང་ཡོད་པ་མ་རེད། དེ་ནས་ད་གོང་མ་ཐུང་ཀྲི་གི་སྐབས་སུ་ཐོན་དུས་ན་ཨ་ནི་ཡང་ལིའུ་ཆིའུ་ཟེར་ཡ་དེ་གི་དཔོན་པོ་དེ་ཚོ་གིས་ཨ་ནི་དེ་འདྲ་སློབ་ཕྲུག་དེ་འདྲ་ཁྲིད་ཡོང་བ་རེད། སློབ་ཕྲུག་ཡོང་ཡོད་རེད་ཟེར་དེ་རེད། ད་འདིའི་གི་དབྱེ་ཞིབ་དེ་ད་ལུང་འདྲེན་10པ་དེ་ལ་དབྱེ་ཞིབ་བྱས་དེ་སྒང་ལ་ད་ཁོ་རང་གིས་ངོ་སྤྲོད་བྱས་ཡ་དེ་ད་ལུང་འདྲེན་10པ་འདི་གིས་ག་རེ་བསྟན་གྱི་འདུག་ཟེར་ན། ད་ལིའུ་ཆིའུ་ཟེར་ཡ་དང་ཨུ་རུ་སུ་ཟེར་ཡ་གི་ད་རྒྱལ་ཁབ་དེ་ཚོ་གི་ད་ཕྱི་རྒྱལ་གྱི་སློབ་མ་དེ་ཚོ་རྒྱ་ནག་སློབ་སྦྱོང་བྱེད་ཀྱི་ཡོང་ཡོད་ཡ་དེ་ཁོ་གནས་ཚུལ་གསལ་བོ་བྲིས་ཡོད་རེད་ཟེར། ད་ལྟ་ལིའུ་ཆིའུ་ཟེར་ཡ་འདི་ད་ལྟ་ཉི་ཧོང་གི་མངའ་ཁོངས་ཡིན་ཡ་ཆེ། ངོ་མ་ཁོ་རང་བཙན་རྒྱལ་ཁབ་འདྲ་བོ་རེད། ད་རྗེས་ནས་ཉི་ཧོང་གི་ད་ལྟ་ཉི་ཧོང་གི་ཁྱབ་ཁོངས་ན་ཡོད་ཡ་གི་ད་གླིང་ཕྲན་ཆུང་ཆུང་དེ་འདྲ་ཅིག་རེད། དེའི་སྐོར་རེད། དེ་འདྲའི་སྒང་ལ་ད་ཁོ་རང་ཚོ་གི་སློབ་མ་དེ་འདྲ་ཡོང་ནས་རྒྱ་ནག་ལ་སློབ་སྦྱོང་བྱེད་ཀྱི་ཡོད་ཡ་དེ་གསལ་བོ་བཀོད་ཡོད་རེད། དེ་མ་ཚད་ཁོ་རང་ཚོ་ད་དཔེ་དེ་གཅིག་མཇུག་གཉིས་མཐུད་ཀྱི་ད་ཚབས་ཆེ་མི་མྱོང་མེད་ཡ་ད་མང་པོ་ཡོང་གི་ཡོད་ཡ་དེ་གནས་ཚུལ་བཀོད་ཡོད་ཡ། ད་ད་ནང་བཞིན་ད་ལྟ་ཐུང་ཀྲི་གོང་མ་ཐུང་ཀྲིའི་སྐབས་སུ་ཡིན་ན་ད་ག་ནང་བཞིན་ཡོང་གི་ཡོད་རེད་ཟེར་དེ་བྲིས་ཡོད་རེད། ད་འདིའི་གི་ག་རེ་མཚོན་གྱི་ཡོད་རེད་ན། ད་ཕྱི་རྒྱལ་གྱི་སློབ་མ་མང་པོ་ཡོང་གི་ཡོད་ཡ། དེ་མཚོན་དེ་བསྟན་ཡོད་རེད། དེ་མ་ཚད་ད་ལྟ་ད་ཚན་པ་འདིའི་ནང་ལོགས་ལ། ད་ལྟ་ཆིང་གི་ལོ་རྒྱུས་སྨྲ་སེང་གི་ད་རྩོམ་པ་པོ་ཁོ་རང་ཚོའི་ངོས་འཛིན་དེ། ད་ལྟ་ད་རྒྱལ་ཁབ་གཞན་དག་གི་དང་ད་ག་ནང་བཞིན་ཁོངས་གཏོགས་རྒྱལ་ཁབ་ཡིན་ཟེར་ཡ་དང་ཡང་ན་ཧྥན་ཡིན་ཟེར་ཡ་ད་ཧྥན་གི་ཁོངས་གཏོགས་ཡིན་ཟེར་ཡ་གི་ལ་སོགས་པ་གི་ད་རྒྱལ་ཁབ་དེ་ཚོ་གི་ཨ་ནི་ཕྱི་རྒྱལ་གི་སློབ་མ་དེ་འདྲ་གི་ད་སློབ་མ་མངགས་གི་ཡོད་ཡ་དེ་ངོས་འཛིན་བྱེད་ཀྱི་ཡོད་ཡ་དང་། གཉིས་པ་སྒང་ནས། ད་ཆིང་གི་ལོ་རྒྱུས་སྨྲ་སེང་ཟེར་ཆིང་ཧྲི་གོ་ལྟ་བུ་མཚོན་ན་ཁོ་རང་གི་དང་ཨ་ནི་གཞུང་གི་བྲིས་རྒྱུ་གི་ཨ་ནི་ཡིག་ཚང་གཞན་དག་དེ་ཚོ་གི་ནང་ལོགས་ལ། གཞུང་གི་བྲིས་རྒྱུ་ཡིག་ཆ་དེ་ཚོ་ནང་ལོགས་ལ་ཨ་ནི་བོད་པ་དེ་འདྲ་ཨ་ནི་ག་རེ་ཟེར་རེད། ཨ་ནི་ད་བོད་པ་དེ་འདྲ་བོད་པ་དེ་ཨ་ནི་ད་སུ་ཅིག་མན་ཇུ་གི་ཁྱབ་ཁོངས་ཡིན་ཡག་གི་ངོ་བོ་ཐོག་ནས་ཨ་ནི་ཤེས་ཡོན་གི་སྒྲིག་གཞི་དང་ཤེས་ཡོན་གི་མ་ལག་དེ་ནང་མཉམ་ཞུགས་བྱས་ཡོད་ཡ་དང་ཡང་ན་ཨ་ནི་ད་ལྟ་ད་གོང་ནས་ངོ་སྤྲོད་བྱས་ཟིན། བདུན་ཕྲག་གཉིས་ལ་ངོ་སྤྲོད་བྱས་ཟིན་པ་ནང་བཞིན་ཨ་ནི་ད་ས་ཁུལ་སོ་སོ་གི་སློབ་གྲྭ་ད་ག་ནང་བཞིན་ད་དེ་རྒྱུགས་སྤྲོད་གི་ད་ཅིག་གཞུང་བཤད་ཡིག་ཚད་བཏང་ཡ་ལ་སོགས་པ་དཔོན་གནས་ཡིག་ཚད་བཏང་ཡ་ལ་སོགས་པ་འདི་ཚོའི་ནང་ལོགས་ལ་མེད་ཡ། དེ་མ་ཚད་ད་མངའ་ཁོངས་གི་ནང་ལོགས་ཀྱི་མི་དེ་ཚོའི་ཐོབ་ཐང་དེ་མེད་ཡ་མ་ཚད་ཨ་ནི་ད་ཕྱི་རྒྱལ་གྱི་དཔེར་ན་ད་ཕྱི་རྒྱལ་གྱི་ལིའུ་ཆིའུ་དང་ཨུ་རུ་སུ་ལ་སོགས་པ་གི་དེ་འདྲ་གི་འབྲེལ་བ་དང་དེ་འདྲ་གི་ཆུ་ཚད་ཅིག་སློབ་མ་བཏང་ཆོག་ཡ་དེ་འདྲ་གི་སློབ་མ་བཏང་ནས་སློབ་སྦྱོང་བྱེད་ཡོད་ཡ་དེ་འདྲ་གི་གནས་ཚད་ཅིག་ལ་ཡང་སླེབས་ཡོད་པ་མ་རེད་ཟེར། ད་བོད་དང་མན་ཇུའི་འབྲེལ་བ་དེ། དེ་གཅིག་རེད། ད་དེ་ནས་ལུང་འདྲེན་11པ་དེ་ཡོང་ཁུངས་གཅིག་པ་རེད། འདི་ཆིན་ཧྲི་གོ་རེད། ཆིང་གི་ལོ་རྒྱུས་སྨྲ་སེང་ཟེར་ཡ་དེ་གི་ད་ལོ་རྒྱུས་83པ། འོས་བསྡུ་གསུམ་པ་ཟེར་ཡ་དེ་རེད། དེ་པར་གཞི་དེ་ཀྲུང་ཧྭ་དཔེ་ཁང་གི་པར་གཞི་བཅས་དུམ་པ་12པ་བཅས་ཤོག་གྲངས་3168། ད་འདིའི་ནང་ལོགས་ལ་ཨ་ནི་ཡུན་ཀྲིན་ཁྲི་ལོ་11གི་སྐབས་སུ་ཟེར། ད་ཡུན་ནན་དང་ཀུའེ་ཀྲོའུ་དང་ཀོང་ཏུང་ཀོང་ཞི་ལ་སོགས་པ་དང་སི་ཁྲོན་ཧྥུ་ཅན་གྱི་ཨ་ནི་དེ་ད་རྒྱུགས་སྤྲོད་གི་དེ་བྱས་དེ་སྒང་ལ་ཨ་ནི་རྒྱུགས་སྤྲོད་ད་ལྟ་གི་ད་རྒྱུགས་སྤྲོད་མང་དག་ཟེར་ཡ་གི་ཨ་ནི་དེ་བྱས་དེ་སྒང་ལ་ཡིག་ཚད་བཏང་དེ་སྒང་ལ་ཟེར། ཡིག་ཚད་བཏང་དེ་སྒང་ལ་ཨ་ནི་དེ་ནས་ད་དཔེ་དེ་ག་རེ་སློབ་སྦྱོང་ཤེས་ཡོན་ཚད་ཡག་པོ་ཡོད་ཡ་དང་ཨ་ནི་ཤེས་ཚད་ཡག་པོ་ཡོད་མཁན་གྱི་དེ་འདྲ་གི་མི་བཅུ་ཕྲག་ཅིག་ཨ་ནི་ད་གདན་ལེན་བྱེད་ཡ་ཡིན་ཟེར། དེ་དང་ཨ་ནི་དེ་ནས་ད་འདི་ཡིག་ཚད་བཏང་ཡ་གཞན་དག་ཅིག་ལ་ཡི་ཏིན་ཧྲི་ཟེར་ཡ་འདི་ད་ཅིག་ཕོ་བྲང་ནང་ལོགས་ལ་བཏང་གི་ཡོད་ཡ་གི་དེ་འདྲ་གི་ད་སྡེ་ཚན་གཅིག་རེད། དེའི་ནང་ལོགས་ནས་ད་ལྟ་གི་ད་ཅིག་མི་41གི་ཨ་ནི་ད་ལྟ་ཨི་འདམ་གྱི་ད་རྒྱུགས་འཕྲོད་ཡོད་ཡ། རྒྱུགས་འཕྲོད་ནས་འདམ་ཡོད་ཡ་དེ་འདྲ་དང་། དེ་ནས་ཆན་ལུང་ཁྲི་ལོ་གི་ད་ཐོག་མའི་དུས་སྐབས་དེ་དེ་ལ་ཡང་དེ་ལ་ཡང་ཨ་ནི་ད་ལྟ་གི་ད་ག་རེ་ཡིག་ཚད་བཏང་ནས་ཨི་འདམ་ལས་ཡ་གི་ཨ་ནི་འགྲོ་སྟངས་ལྟར་ཨ་ནི་ད་མཐའ་མཚམས་ཀྱི་ཞིང་ཆེན་དེ་ཚོའི་ནང་ལོགས་ནས་ཨ་ནི་དེ་འདྲ་སློབ་མ་བསྡུས་ཡོད་ཡ་དང་། དེ་ཚོའི་སློབ་མ་བསྡུ་ཡ་དེ་ཚོ་ཡང་ཅིག་གོང་མའི་གི་ཐུགས་རྗེ་སྐྱོང་ནས་ཨ་ནི་ཐུགས་རྗེ་གི་ད་ག་རེ་ཟེར་ནས་གཟིགས་སྐྱོང་འོག་ནས་ཨ་ནི་དེ་འདྲ་གནང་བ་རེད་ཟེར་དེ་བྲིས་ཡོད། ད་འདི་ལ་ཡེ་ཤུ་བྱེད་ཡ་དེ་ད་ཡེ་ཤུ་ལུང་འདྲེན་11པ་གི་ག་རེ་སྟོན་དགོས་པ་རེད་ན། ཐ་ན་ད་ཡུན་ཀྲིན་གོང་མ་དང་དེ་ནས་ཆན་ལུང་གི་སྐབས་སུ། རིག་གནས་ཀྱི་ཆུ་ཚད་ཅུང་ཙམ་དམའ་ཡ་གི་དམའ་བོ་ཡིན་པ་གི་མཐའ་མཚམས་ཀྱི་ཞིང་ཆེན་དེ་ཚོ་ལ་དཔེར་ན་ཡུན་ནན་ཀུའེ་ཀྲོའུ། ཐ་ན་ཀོང་ཏུང་ཧྥུ་ཅན་ལ་སོགས་པ་གི་ད་ཅིག་མི་མང་སྡོད་དམངས་མང་ཆེ་བ་དེ་རྒྱ་རིགས་ཡིན་ཡ་གི་ས་ཁུལ་དེ་ཚོ་ནས་ཡང་དེ་ཚོ་ལ་ཡང་དམིགས་བསལ་གི་ད་ག་རེ་ཟེར་རེད། གཟིགས་སྐྱོང་གནང་ནས་ཨ་ནི་སློབ་མ་ད་ལྟ་ཡིག་ཚད་ནང་ལོགས་ལ་ཡིག་ཚད་བཏང་མཁན་ནང་ལོགས་ནས་ཨ་ནི་སློབ་མ་དེ་འདྲ་འདེམས་ཡོད་ཡ། དང་ཨ་ནི་དེ་ད་ཤེས་ཡོན་ཡོད་ཅོག་དེ་ཚོ་ཡག་ག་དེ་ཚོ་ལ་ཨ་ནི་ཐེངས་གཉིས་པ་གོ་སྐབས་སྤྲད་ནས་ཨ་ནི་ཡ་ད་ཡང་ཡིག་ཚད་བཏང་ནས་ཡ་བསྡུས་ཡོད་ཡ། དམིགས་བསལ་གི་ད་ཐོབ་ཐང་སྤྲད་ཡོད་ཡ་དེ་སྐད་ཆ་བཤད་དགོས་རེད། དེ་རེད། དེ་འདི་སྒང་ལ་ད་ག་ནང་བཞིན་ད་གོང་གི་ང་ཚོ་ལུང་འདྲེན་བརྒྱད་པ་10པ་11ལ་སོགས་པ་ འདི་ཟིན་ཆ་ཚང་མ་ཡོང་ཡ་དེ་ཨ་ནི་ཆིང་གི་ལོ་རྒྱུས་མ་ཟིན་ཟེར་ཡ་འདི་ནང་ལོགས་རེད། འདི་གི་ད་ཨིན་དམ་ཟེར་ཡ་གི་བམ་པོ་དེ་ནང་སླེབས་ཡོང་གི་རེད། ད་ཆིང་གི་ལོ་རྒྱུས་མ་ཟིན་གི་ཨིན་དམ་དང་པོ་ནས་ཨིན་དམ་བཞི་བ་བར་དུ་ཨ་ནི་ད་ཁོ་ཚོ་དེ་སྡེ་ཚན་ནང་ཡིན་ན་ཨ་ནི་ལོ་རྒྱུས་81་ནས་84་བར་དུ་ཆགས་ཀྱི་ཡོད་རེད། དེ་འདི་སྒང་ལ་ད་འདི་ཀྲུང་ཧྭ་དཔེ་ཁང་གི་ཨ་ནི་པར་གཞི་དེ་ཡིན་པ་ཅིག་དུམ་པ་12་པ། ཤོག་གྲངས་3199་ནས་3191་བར་དུ་ཨ་ནི་ད་རྒྱལ་ཡོངས་ཀྱི་ད་མན་ཇུ་གི་དབང་སྒྱུར་བྱེད་ཀྱི་ཡོད་ཡ་གི་མངའ་ཁོངས་ཡོངས་ཀྱི་ཨ་ནི་སློབ་གྲྭ་སློབ་མའི་ད་རྒྱུགས་སྤྲོད་དང་སློབ་མ་གི་གྲངས་འབོར་དང་ཡིག་ཚད་བཏང་ཡ་ལ་སོགས་པ་ད་ཤེས་ཡོན་གྱི་སྐོར་དེ་བཀོད་ཡོད་རེད། ད་དེ་ང་ཚོ་གི་ད་ལྟ་དྲ་རྒྱ་བརྒྱུད་ནས་ཨ་ནི་ང་ཚོ་ད་ལྟ་ཆིང་ཧྲི་སྐོར་དེ་ཡིག་ཚང་དེ་ཨ་ནི་ཁོ་རིན་མེད་གི་མ་ད་འདི་ཁྲིད་དེབ་དེ་མ་ཕབ་ཐུབ་ཀྱི་ཡོད་རེད་ཟེར། འདི་ནི་སྒང་ལ་ཨ་ནི་ཀློག་པ་པོ་རྣམ་པ་ཚོས་ཨ་ནི་དེ་ལ་སོང་ནས་ཨ་ནི་ཁུངས་གཏུགས་བྱས་ནས་དེ་བདེན་པ་ཡིན་མིན་དེ་ཁུངས་གཏུགས་བྱས་ན་འགྲིག་གི་ཡོད་རེད་ཟེར། དེ་ལ་དེའི་བརྗོད་བྱ་ལ་ཤོག་གྲངས་བརྒྱ་ཕྲག་ཁ་ཤས་ཡོད་རེད་ཟེར། ཡིན་ན་དེའི་ནང་ལོགས་ནས་ཡིག་འབྲུ་གཅིག་གི་པོ་ཟེར་ཡ་ཡང་ན་ཐུ་བོ་ཟེར་ཡ་ཡང་ན་ཐུ་ཧྥན་ཟེར་ཡ་ཡང་ན་ཤི་ཧྥན་ཟེར་ཡ་ལ་སོགས་པ་ཨ་ནི་ཡིག་འབྲུ་གཅིག་ཐོན་ཡོད་མ་རེད་ཟེར་དེ་རེད། ད་དེ་རིང་ངོ་སྤྲོད་བྱེད་ཡ་གི་ཚན་པ་གཉིས་པ་དེ། དེ་རེད་ད། ད་རྒྱ་ནག་ཟེར་ན་འདྲ་མན་ཇུ་ཟེར་ན་འདྲ་རྒྱལ་རབས་འདི་གི་ཨ་ནི་ད་རྒྱ་ནག་གི་ད་ཆིང་རྒྱལ་རབས་ཀྱི་མཇུག་ཙམ་བར་དུ་ཨ་ནི་བོད་ལ་ཐ་ན་བོད་ལ་ཨ་ནི་སློབ་གྲྭ་གཅིག་ཡང་བཙུགས་ཐུབ་ཡོད་མ་རེད་ཟེར། བོད་པ་གི་སློབ་གྲྭ་གཅིག་ཡང་བཙུགས་ཐུབ་ཡོད་མ་རེད་ཟེར་དེ་རེད། ད་འདིའི་ལུང་འདྲེན་12་པ་དེ་རེད། ཡོང་ཁུངས་དེ་ཡིག་ཆ་གི་ཁུངས་དེ་ད་ལྟ་ལིན་ཡུས་ཟེར་ཡ་གི་ད་ངོ་མ་བོད་དུ་ཨམ་བན་རེད། ཁོ་རང་གི་ཡ་ད་བོད་གི་གནས་ཚུལ་བོད་གི་གནས་ཚུལ་ཡ་སྙན་ཞུ་ཕུལ་ཡ་དང་ཨ་ནི་ད་ག་ནང་བཞིན་ད་འཆར་གཞི་ཟེར་རྒྱུ་གི་ཨ་ནི་དེ་འདྲ་གི་སྙན་ཞུ་ཕུལ་རྒྱུ་ཡིག་ཚང་དེ་ནང་ཡོད་རེད། ད་ཡིག་ཚང་ཁོ་རང་གི་སྙན་ཞུ་འདི་ག་བ་ནང་ཡོད་རེད་ཟེར་ན། ཆིང་རྒྱལ་རབས་སྐབས་ཀྱི་ད་བོད་དོན་སྙན་ཞུ་ཟེར་ཡ་དེ་འདྲ་གི་ཡིག་ཚང་ཅིག་བསྒྲིགས་ཡོད་རེད། དེའི་གི་ནང་ལོགས་ཀྱི་ད་ལྟ་ལིན་ཡུས་གི་ནི་བོད་དོན་བློན་ཆེན་གྱི་ཡ་ཕུལ་རྒྱུ་གི་སྙན་ཞུ་ཟེར་ཡ་གི་དེ་ནང་བསྟན་ཡོད་རེད། དེའི་གི་ཡིག་ཚང་དེའི་གི་ཤོག་གྲངས་1476་ནས་1477་གི་བར་དུ་ཡོད་རེད། ད་འདི་ན་མཆན་གཅིག་བཀོད་ཡ་དེ་ལིན་ཡུས་ཟེར་ཡ་འདི་སྐབས་དེའི་གི་ད་བོད་དོན་ཨམ་བན། འདི་ཁོ་བོད་དོན་ཨམ་བན་ཆགས་ཀྱི་ཡོད་རེད། ད་ཁོ་རང་གི་སྙན་ཞུ་ཕུལ་རྒྱུ་དེ་ཡིན་དུས་སྒང་ལ་ཨ་ནི་ད་ས་གནས་ཀྱི་གནས་ཚུལ་དེ་ཁོ་ག་རེ་ཕུལ་ན་དེ་རེད། གནས་ཚུལ་ངོ་སྤྲོད་བྱས་དེ་རེད། ད་གོང་ཞུས་ཁྲི་ལོ་32་1906་གི་ལོ་ལ་ཟླ་བ་12་པའི་ཚེས་28་ཉིན་ལ་ཕུལ་རྒྱུ་གི་ད་སྙན་ཞུ་དེ་ཨ་ནི་གོང་མའི་གཟིགས་རོགས་གནང་ཟེར་ཡ་དེ་རེད། དེ་གི་ད་དང་པོ་དེ་ནང་ལོགས་ལ་དང་པོ་ཟེར་ཡ་དེ་ནང་ལོགས་ལ། ད་འཆར་གཞི་བཟོ་གི་ཡོད་ཟེར། འཆར་གཞི་དེ་ག་རེ་ཡིན་ཟེར་ན། ཨ་ནི་ད་སྔོན་འགྲོ་གི་ཟེར་དགོས་མ་རེད་པས། ད་初级་ཟེར་གི་འདུག་སྔོན་འགྲོ་གི་སློབ་ཆུང་དེ་འདྲ་གཉིས་འཛུགས་གི་ཡིན་ཟེར། ད་བོད་ཀྱི་ཡིག་ཚང་བོད་ཀྱི་ཡི་གེ་བོད་ཡིག་ཟེར་དགོས་རེད། ད་བོད་ཀྱི་ཡི་གེ་དེ་ཨ་ནི་ལོ་ད་སྟོང་ཕྲག་མང་པོ་ལ་འདི་འདྲ་མར་ཡོང་དུས་སྒང་ལ་ཨ་ནི་རྒྱ་ནག་གི་ཡི་གེ་དང་འདྲ་བོ་ཡོད་པ་མ་རེད། ཨ་ནི་བོད་ཀྱི་ཡི་གེ་དེ་གཙོ་བོ་དེ་ད་ཆོས་ཀྱི་གཞུང་དེ་ཚོ་ལ་འགྲེལ་བཤད་རྒྱག་ཡ་ལ་སོགས་པ་དེ་རེད། དེ་འདི་སྒང་ལ་ད། ད་ད་ལྟ་ང་ཚོ་གི་ད་རིམ་བཞིན་བྱས་ནས་ཨ་ནི་ད་ང་ཚོ་བསྐྱར་དར་ཡང་ན་བསྐྱར་གསོ་ཟེར་ཡ་གི་ཐེ་ཇི་དེ་སྒང་ལ་ཟེར། ད་དེ་མན་ཇུ་གི་ཤུགས་རྐྱེན་དེ་བསྐྱར་དར་དང་བསྐྱར་གསོ་ཟེར་ཡ་དེ་དོན་དུ་གོ་བ་རེད། དེ་ཅི་དེ་སྒང་ལ་ངེས་པར་དུ་དང་པོ་དེ་ཨ་ནི་ཡི་གེ་གཅིག་པ་བཟོ་དགོས་པ་རེད་ཟེར། ད་ཡི་གེ་གཅིག་པ་བཟོ་དགོས་པ་རེད་ཟེར། ད་དེ་འདྲ་བྱས་ན་ཨ་ནི་ཁོ་གནས་ལུགས་ཤེས་ཡ་དང་། གནས་ལུགས་རྒྱུ་མཚན་དེ་གཅིག་པ་ཆགས་ཀྱི་རེད་ཟེར། དེ་འདྲ་བྱས་དུས་སྒང་ལ་ཨ་ནི་ད་ད་ལྟ་གི་ང་ཚོ་དཔེ་དེ་ག་རེ་ཟེར་དགོས་རེད། སོ་སོ་ཡིན་པ། ཐ་དད་ཡིན་པ། གཅིག་པ་མ་ཡིན་པ་གི་དང་ཨ་ནི་མཉམ་འབྲེལ་བྱེད་ཡ་དང་མཉམ་དུ་སྡོད་ཡ་དཀའ་ལས་ཁག་པོ་ཡོད་ཡ་དེ་ཚོ་ཚང་མ་རང་བཞིན་མེད་འགྲོ་གི་རེད་ཟེར། ད་ག་ནང་བཞིན་ད་དང་པོ་ཡི་གེ་གཅིག་གྱུར་བྱེད་ཡ་ལ་ད་སློབ་གྲྭ་མ་བཙུགས་ཐབས་ཤེས་མེད་ཡ་གཅིག་རེད་ཟེར། དེ་འདྲའི་སྒང་ལ་ད་སློབ་གྲྭ་བཙུགས་ནས་ཨ་ནི་དེའི་གི་ད་ཕ་རིམ་བཞིན་ཁོ་འགྱུར་བ་གཏོང་དགོས་པ་རེད་ཟེར་ཡ་དེ་འདྲ་སྐད་ཆ་རེད། སློབ་གྲྭའི་ནང་ལོགས་ནས་ད་ བོད་དུ། བོད་ན་ད་ལྟ་རྒྱ་མི་ཕལ་ཆེར་3000 4000ཅིག་ཡོད་རེད། ད་འདི་བོད་ཟེར་དེ། ད་ཁོ། བོད་གཞུང་གི་ཁྱབ་ཁོངས་དེ་གོ་དགོས་ཡོད་རེད། བོད་གཞུང་གི་དབང་སྒྱུར་བྱེད་ས་ཁུལ་དེ་ཚོ་གོ་དགོས་རེད། དེ་འདི་སྒང་ལ་དེ་ལ་རྒྱ་མི་3000 4000ཅིག་ཡོད་རེད། དེའི་སྔོན་ལ་ནི་ད། དེ་སློབ་གྲྭ་བཙུགས་ཡོད་རེད། གཞུང་གི་འགྲོ་སོང་བཏང་ནས་ད་སློབ་ཡོན་དེ་མ་དགོས་དེ་འདྲ་སློབ་གྲྭ་བཙུགས་རེད། ཡིན་ན་ད་དེའི་ནང་ལོགས་སློབ་མ་བདུན་བརྒྱད་10འདྲ་བོ་ཅིག་ད་ཡོད་མ་རེད་ཟེར་ཕལ་ཆེར། ད་དགེ་རྒན་དེ་ཚོ་གི་དོ་དམ་དེ་ཚོ་ལ་དཔེ་དེ་ཡག་པོ་མེད་ཡ་དང་། དེ་ནས་ལྐོག་ཟ་རུལ་སུངས་ལ་སོགས་པ་དེ་འདྲ་བྱས་ནས། དེ་ཡ་དང་། ཨ་ནི་དེ་ནས་སློབ་གྲྭ་ནས་སློབ་སྦྱོང་བྱས་ན་ཐར་ལམ་མེད་ཡ་ལམ་ཀ་མེད་ཡ་དང་། དེ་འདྲ་ཡིན་གྱི་སྒང་ལ། ཅིག་ཡི་གེ་དེ་ཡིན་པའི་ཆ་ནས་ཡི་གེ་ཅིག་ངེས་ཟིན་མ་ཟིན་དེ་འདྲ་འདྲ་བོ་བྱུང་ད། ཨ་ནི་ཁོ་རང་ཚོ་གི་ད་སློབ་གྲྭ་ཐོན་ནས་འཚོ་བ་རོལ་ཡ་ལ་སོགས་པ་མི་ཚེ་སྐྱེལ་ཡ་ལ་དེ་འདྲ་གི་ཐབས་ཤེས་ཡོད་མ་རེད། ཡི་གེ་ངེས་ཟིན་ཙམ། ཡི་གེ་ངེས་ཟིན་པ་ཙམ་ཅིག་བྱས་ནས་ཨ་ནི་ཁོ་རང་ཚོ་སོ་སོ་གི་འཚོ་བ་གི་མདུན་ལམ་འཚོལ་ནས་ཨ་ནི་དེ་འདྲ་བྱས་བསྡད་ཡོད་རེད། ད་ང་སྐུ་གཡོག་ངེད་ཀྱི། ད་ད་ལྟ་གི་འཆར་གཞི་དེ་ལ་ཨ་ནི་ད་སྔོན་འགྲོ་གི་སློབ་ཆུང་དེ་འདྲ་གཉིས་བཙུགས་ཀྱི་ཡིན། འདིའི་གི་འགྲོ་སོང་དེ། དེའི་སྔོན་ལ་ཨ་ནི་ད་ལྟ་གཞུང་གི་སློབ་ཡོན་སྤྲད་མ་དགོས་སློབ་གྲྭ་བཙུགས་རྒྱུ་དེ་གི་ད་དེ་ལམ་འགྲོ་མ་འཇུག་དེ་གི་ད་དངུལ་མ་རྩ་ཅིག་ཡོད་ཡ་དེ་གི་ཨ་ནི་ད་སློབ་གྲྭ་དེ་གཉིས་འཛུགས་ཀྱི་ཡིན། དེ་དང་སློབ་གྲྭ་འཛུགས་ཡ་ན་ཕྱོགས་གཅིག་ནས་ཨ་ནི་ད་ཕ་མིང་ད་དེ་བོད་པ་ཟེར་དགོས་རེད། བོད་པ་གི་ལ་ཨ་ནི་ད་ཁོ་རང་ཚོ་ཚིག་དེ་རྒྱ་ཡིག་ནས་ཚིག་བེད་སྤྱོད་བྱེད་ཡ་དང་ལིན་ཟེར་ཡ་དེ་བེད་སྤྱོད་བྱེད་ཡ་དེ་ཆོན་ལིན། ཆོན་ཟེར་ན་སྤྱིར་བཏང་བྱས་ན་ད་ཅིག་བསླབ་བྱ་བྱེད་ཡ་དང་། སྤྱིར་བཏང་ཆོན་ཟེར་ན་དེ་རེད་བ། མི་གཉིས་འཁྲུག་པ་རྒྱག་གོ་ན་རྡུང་རྒྱག་གོ་ན་དེའི་བར་གྱི་ནོ་དེ་དོན་དོར་བ། ད་འདི་ནི་གཙོ་བོ་ཅིག་བསླབ་བྱ་བྱས་ནས་དེ་གོ་དགོས་བ། ད་བསླབ་བྱ་བྱས་ནས་ཨ་ནི་བསླབ་བྱ་དང་བཀའ་བཏང་ནས་ད་ཨ་ནི་བོད་པ་ཕ་མིང་ཁོ་རང་ཚོ་གི་སྤུ་གུ་དེ་ཚོ་སློབ་གྲྭ་ལ་བཏང་ཡ་དེ་འདྲ་གི་ལས་གཞི་སྤེལ་གི་ཡིན་ཟེར། ད་ཡིན་ན་ཡང་དེ་ཁོ་ཚིག་ད་དེ་ནས་བརྗོད་བྱ་མང་པོ་ཅིག་བྲིས་བཞག་རེད། ད་ཐམས་ཅད་ཁོ་ཚིག་ག་རེ་བེད་སྤྱོད་བྱས་ཡོད་ན། བོད་པ་ཟེར་ཡ་དེ་དཔེ་དེ་གཤིས་ཀ་གྱོང་པོ། གི་ད་ཅིག་ག་རེ་ཟེར་དགོས་རེད། གཤིས་ཀ་གྱོང་པོ། ད་ལྟ་བ་མཁྲེགས་པོ། སྤུས་ཤིང་དག་པོ་དེ་འདྲ་ཡིན་ཡ་དེ་ཧ་ཅང་གི་གཏིང་ཟབ་པོ་ཡིན་དུས་སྒང་ལ། ད་འདི་འདྲ་གི་ཅིག་གསར་པ་དེ་ཚོ་ད་ཅིག་དཀའ་ངལ་ཡོད་ཡ་མདོག་མདོག་ཁོ་དེ་འདྲ་བཤད་ཡོད། ད་འདི་ནས་ལུང་འདྲེན་ཆ་ཚང་གོ་ཡོད་མ་རེད། དེ་འདི་གི་ལ་ད་བརྗོད་གཞི་འདི་རེད། ད་འདི་ལ་ནི་ལུང་འདྲེན་འདི་ལ་རྩོམ་པ་པོ་ཡིད་ཆེས་བྱེད་ཡ་དེ། ཡིད་ཆེས་དང་པོ་དེ་ཨ་ནི་ད་ཁྲའོ་ཞན་ལྟ་བུ་ད་ཀོ་རི་ཡ་དང་། ཝེ་ཐེ་ནམ་ཡུ་ནན་ལྟ་བུ་འདི་ཚོ་ལ། ཨ་ནི་རྒྱལ་ཁབ་འདི་ཚོ་གི་ལོ་བརྒྱ་ཕྲག་མང་པོ་ལ། ཅིག་ག་རེ་ཟེར་དགོས་རེད། ཁོ་ཚོ་རྒྱལ་ནང་འདི་རྒྱལ་ཁབ་ནང་ལོགས་གི་ཨ་ནི་གཞུང་གི་གཞུང་ཡིག་དེ་ཚོ་ཚང་མ་རྒྱ་ཡིག་ནང་ན་བྲིས་ཡོད་རེད་ཟེར། དཔེར་ན་ཉི་ཧོང་ལྟ་བུ་བརྩིས་ན་ད་ལྟ་ཁོ་རང་ཚོ་གི་ད་རྒྱལ་ཁབ་གི་མིང་ལ་སོགས་པ་ཨ་ནི་ལས་ཁུངས་མང་པོ་ཅིག་གི་མིང་དེ་ཚོ་ཨ་ནི་རྒྱ་ཡིག་ནང་ཡོད་རེད་ཟེར། དཔེར་ན་ད་ཉི་ཧོང་གི་མིང་། རྒྱལ་ཁབ་གི་མིང་ལྟ་བུ་ན་ད་日本国ཟེར་ཡ་འདི་ལྟ་བུ་མཚོན་ན་རྒྱ་ཡིག་ཆ་ཚང་གཅིག་ད་文部省ཟེར་ཡ་ལ་སོགས་པ་ད་ཁོ་ཚོ་བློན་ཆེན་ལྷན་ཁང་ལ་སོགས་པ་དེ་འདྲ་གི་མིང་དེ་ཚོ་མུ་མཐུད་དུ་རྒྱ་ཡིག་ནང་ཆ་ཚང་རྒྱ་ཡིག་ནང་ན་དེ་འདྲ་བྲིས་ཡོད་རེད་ཟེར། ད་ལིའུ་ཆིའུ་ཟེར་ཡ་དང་ཨུ་རུ་སུ་ལ་སོགས་པ་གི་ཡང་སློབ་མ་ཕ་ད་མན་ཇུ་རྒྱལ་ཁབ་ལ་ཐོན་ནས་ཨ་ནི་རྒྱ་ཡིག་སློབ་སྦྱོང་བྱེད་ཀྱི་ཡོད་རེད་ཟེར། ཡིན་ན་ཡང་ཐ་ན་ད་ཕྱི་ལོ་1906གི་སྐབས་ཀྱི་དེ་ཡིན་དུས་སྒང་ལ་ད་ལོ་ཚིགས་འདི་འདྲ་གི་སྐབས་དེ་ད་ལུང་འདྲེན་12པ་དེ། ཨ་ནི་ད་བརྟག་དཔྱད་ཀྱིས་ད་ཁོས་ཉམས་ཞིབ་བྱས་དུས་སྒང་ལ་ཨ་ནི། བོད་ཡིག་དེ་ཨ་ནི་ད་ལོ་སྟོང་ཕྲག་ལ་ཨ་ནི་ཅིག་རྒྱ་ཡིག་དང་མ་འདྲ་ཡ་དེ་འདྲ་ཡོད་རེད་ཟེར། ཨ་ནི་མ་འདྲ་ཡོད་རེད་ཟེར། ད་འདི་ག་རེ་བསྟན་དགོས་རེད་ཟེར་ན། ད་རྒྱ་ནག་དམར་ཤོག་གི་ད་བར་དུ་ཅིག་བཤད་བཞིན་པའི་དྲིལ་བསྒྲགས་བྱེད་བཞིན་པའི་ད་བོད་དེ་གནའ་སྔ་མོ་ནས་ཅིག་ཡིན་ཟེར་ཡ་ད་དེ་ཚོ། འདི་ལ་ད་ཅིག་རང་བཞིན་གྱི་ཁོ་རང་གི་ཚིག་འདི་གི་ད་དགག་པ་བྱས་བཞག་རེད་དེ། ད་གསལ་བོ་ཆགས་ཀྱི་ཡོད་རེད་ཟེར། ད་ཅིག་རྒྱ་ནག་གི་གནའ་སྔ་མོ་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཟེར་ཡ་དེ། དེ་ལ་ད་ཟུར་ཟ་དང་དགག་ལན་དང་ད་དེ་ཚོ་ཚང་མ་ཆ་ལེ་དང་ཚང་མ་ནི་རང་བཞིན་གྱི་ད་ཚིག་འདི་ན་ཐོན་ཡོང་བ་རེད། དེའི་མཉམ་དུ་ནི་ད་ཚིག་དེའི་མཉམ་དུ་འབྲེལ་ནས་ནི་མུ་མཐུད་དུ་སོང་ན་ད། ཁོ་རང་གིས་ད་ལྟ་བསྐྱར་དར་རིམ་བཞིན་བསྐྱར་དར་བྱེད་ཡ་ལ་ཐོག་མའི་དེ་ཨ་ནི་ཡི་གེ་གཅིག་པ་བཟོ་དགོས་པ་རེད། ད་ཡི་གེ་གཅིག་པ་བཟོ་ཡ་འདི་ཤེས་དུས་སྒང་ལ་ཨ་ནི་ད་དེ་ནས་རིམ་བཞིན་དུ་གནས་ལུགས་ཤེས་ཡ་ལ་སོགས་པ་ད་ཅིག་ད་རྒྱ་ཡིག་རྒྱ་སྐད་ཤེས་ཡ་དང་རྒྱ་གི་བསམ་བློ་ཤེས་ཡ་ལ་སོགས་པ་ད་དེའི་སྐོར་ལ་འགྲོ་གི་རེད་ཟེར་ཡ་ཚིག་འདི་དང་འབྲེལ་ནས་ཨ་ནི་ད་དེའི་སྒང་ལ་ད་བསྐྱར་དུ་ཨ་ནི་ག་རེ་བདེན་དཔང་བྱེད་ཡ་རེད་ཟེར་ན། ཆིང་སྲིད་གཞུང་ལ་ཨ་ནི་ནམ་ཡང་ཅིག་ད་ག་རེ་ཟེར་དགོས་རེད། བོད་ན་ཨ་ནི་དབང་ཆ་མེད་ཡ་དེ་ཨ་ནི་རང་བཞིན་གྱི་ད་གསལ་བོ་བདེན་དཔང་བྱས་ཡོད་རེད་ཟེར་ཡ་དེ་རེད། ད་ཡིད་ཆེས་གཉིས་པ་དེ་ལུང་འདྲེན་12ཀྱི་མཐའ་མཇུག་གི་ད་ཚིག་དེ་ཡིས་ཨ་ནི་བདེན་དཔང་བྱས་ཡ་དེ། ད་ཆིང་རྒྱལ་རབས་ལོ་ངོ་266། དེ་ད་1906གི་སྐབས་སུ་ཨ་ནི་ད་ཆིང་རྒྱལ་རབས་མགོ་རྟིང་ལོག་ཡ་ལ་ལོ་ལྔ་མ་གཏོགས་ཡོད་མ་རེད། དེའི་སྐབས་སུ་ད་གཟོད་ད་འཆར་གཞི་འཐེན་ནས་ཨ་ནི་འཆར་གཞི་འཐེན་ནས་ད་ཅིག་བོད་རྒྱལ་ཁབ་དེ་འདྲ་ཆེན་པོ་ས་ཆ་ཆེན་པོ་ཅིག་ལ་ཨ་ནི་ད་ཅིག་སློབ་གྲྭ་གཉིས་དང་སློབ་གྲྭ་གཉིས་དེ་ཡང་ད་སྔོན་འགྲོའི་སློབ་གྲྭ་ཟེར་ན་སྔོན་འགྲོའི་སློབ་གྲྭ་ཟེར་དགོས་མ་རེད་པས། ད་初级ཟེར་དེ་སྒང་ལ་ད་ཅིག་སྔོན་འགྲོ་གི་ད་དེ་འདྲ་ད་སློབ་ཆུང་དེ་འདྲ་ཚུགས་ཀྱི་ཡིན་ཟེར་དེ་འདྲ་བྱེད་དགོས་པ་རེད་ཟེར་ད་དེ་བདེན་དཔང་བྱས་རེད། དེ་ནས་ད་ལུང་འདྲེན་13པ་དེ་རེད། ལུང་འདྲེན་13པ་འདི་ཡོང་ཁུངས་དེ་ཀྲང་ཡིན་ཐང་། ད་ཀྲང་ཡིན་ཐང་གིས་ཨ་ནི་ཁོ་རང་གི་བོད་ཀྱི་གནས་སྟངས་དང་ཨ་ནི་མ་འོངས་པ་ལ་ད་ལས་དོན་བྱེད་ཕྱོགས་སྐོར་གྱི་སྙན་ཞུ་ཟེར་ཡ་དེ་འདྲ་ཅིག་ཕུལ་ཡོད་རེད། དེའི་ཡོང་ས་དེ་ཨ་ནི་ཆིང་གི་ཡིག་ཚང་དེ་ཁོ་ཡིག་ཚང་དེ་གང་ནས་ཡོང་རྒྱུ་རེད་ཟེར་ན་ཡིག་ཚང་ཆིང་རྒྱལ་རབས་སྐོར་གྱི་བོད་དོན་སྙན་ཞུ་ཟེར་ཡ་གི་ཨ་ནི་དེའི་ནང་ལོགས་ཀྱི་ད་ཀྲང་ཡིན་ཐང་གི་ཀྲང་ཡིན་ཐང་བོད་དུ་སྡོད་པའི་སྐབས་སུ་ཨ་ནི་ཡར་ཕུལ་རྒྱུ་གི་སྙན་ཞུ་ཟེར་ཡ་དེའི་ནང་ན་ཡོད་རེད། ད་དེའི་གི་ཤོག་གྲངས་དེ་1398ཡིན་པ་བཅས། འདི་ནས་མཆན་གཅིག་གི་ཀྲང་ཡིན་ཐང་ཁོ་ད་དེ་རེད། ཀྲང་ཡིན་ཐང་གིས་ཨ་ནི་དབྱིན་ཇི་གི་དམག་གིས་བོད་ལ་བཙན་འཛུལ་བྱས་ནས་ཨ་ནི་མཐའ་མཇུག་1904ལ་ཨ་ནི་ལྷ་ས་ཡང་དེ་ནས་ཁོང་དབྱིན་ཇིའི་དམག་ཕྱིར་འཐེན་བྱས་རྗེས་སུ། ཨ་ནི་ད་ཁོ་རང་བོད་ལ་ཡོང་མཁན་གྱི་ད་སྐབས་དེར་ད་གོང་མའི་ཕོ་ཉ་ཟེར་ད་གོང་མའི་ཕོ་ཉ་གི་གོང་མའི་ཕོ་ཉ་གི་ད་མཚན་ཐོག་དེ་ནས་ད་རྒྱ་ཡིག་ནང་ནས་ཡིན་ན་ཅིག་ད་གོང་མའི་ཕོ་ཉ་བློན་ཆེན་འདྲ་བོ་ཅིག་དེ་འདྲ་འདྲ་བོ་ཆགས་པ་རེད། ད་གང་ལྟར་ཀྱང་གོང་མ་གི་ཆེད་དུ་མངགས་རྒྱུ་གི་ད་བློན་ཆེན་གྱི་མིང་དེ་ཁུར་ཡིན། དེ་འདྲ་ཡོང་མཁན་དེ་ལ་ཨ་ནི་ད་ཁོ་ཚོས་ཆེ་ཕྲན་大臣ཟེར་ཡ་དེ་བེད་སྤྱོད་བྱེད་ཀྱི་ཡོད། ད་འདི་གང་ལྟར་ཀྱང་གོང་མ་གི་ཤར་རྒྱག་མངགས་ཡོང་རྒྱུ་གི་ད་ཁོ་རང་གི་ཕོ་ཉ་ཟེར་ན་འདྲ་ཁོ་རང་གི་སྐུ་ཚབ་ཟེར་ན་འདྲ་དེ་ཆགས་ཀྱི་ཡོད་དེ། ད་1906ནས་ཟླ་བ་6གི་ཟླ་བ་10པ་ལ་ཨ་ནི་ཡང་ད་སྔོན་མ་ཀྲང་ཡིན་ཐང་དེ་ལ་ཨ་ནི་ད་བོད་སྡོད་བློན་ཆེན་ཁོ་རང་རྗེས་ནས་ཨ་ནི་ཁོ་རང་བོད་སྡོད་བློན་ཆེན་གྱི་བསྐོ་བཞག་བྱེད་རྒྱུ་དེ་འདྲ་རེད། ད་ཀྲང་ཡིན་ཐང་གི་ད་ཀྲང་ཡིན་ཐང་ལ་ཨ་ནི་ད་ང་ཚོ་ལྷ་ས་ན་སྒྲུང་མང་པོ་བཤད་ཡོད་རེད་པ། ད་རྒྱ་ནག་གི་དེ་ཞེ་པོ་བསྟོད་པ་བྱེད་ཡོད་ཀྲང་ཡིན་ཐང་། ད་ཀྲང་ཏཱ་རེན་ཟེར་ལྷ་ས་ནས་ཕལ་ཆེར་སྐད་ད་ད་སྐད་གྲགས་ཚ་བོ། ཀྲང་ཏཱ་རེན་ཟེར་དགོས་ས་རེད། ད་ཀྲང་ཏཱ་རེན་གྱིས། དེ་ནས་ཅིག་ན་ནིང་རེད་འོད་ཟེར་ལགས་ཀྱིས་རྩོམ་ཅིག་བྲིས་པ་དེའི་ནང་ལོགས་ང་བཤད་ཡ་ད་ཅིག་བོད་ཀྱི་ད་ཅིག་བོད་ཀྱི་ས་ཆ་གི་མེ་ཏོག་དེ་ཚོའི་མིང་ལ་ཅིག་མེ་ཏོག་ཅིག་གི་མིང་ལ་ཡང་ཀྲང་ཏཱ་རེན་བཏགས་ཡོད་རེད་ཟེར། ད་རྒྱ་ནག་གིས་དེ་འདྲ་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ད་གང་ལྟར་དང་ཁོ་རེད། ད་སྐབས་དེར་ད་གཙོ་གི་དང་པོ་གོང་མའི་ཕོ་ཉ་བྱས་ཡོང་དེ་ནས་ད་བོད་སྡོད་བློན་ཆེན་བསྐོ་རྒྱུ། དེ་ད་ཁོ་རང་གི་སྙན་ཞུ་ནང་ལོགས་ནས་སྙན་ཞུ་ག་དེ་རེད་ཟེར་ན་ཀོང་ཞི་ཁྲི་ལོ་33པ། སྤྱི་ལོ་1907གི་ལོ་ལ་ཟླ་བ་11གི་ནང་ལོགས་ལ་ནི་ཁོ་ད་གི་གོང་གི་སྙན་ཞུ་དེ་ཕུལ་འདུག་ད་འདིའི་ནང་ལོགས་ལ་ཁོ་རང་གི་དང་པོ་ཟེར་ཡ་དེ་རེད། དང་པོ་ནང་ལོགས་ནས། ད་རྒྱ་ཡིག་གི་ད་ཅིག་ག་རེ་ཟེར་དགོས་རེད། སློབ་ཆུང་དེ་འདྲ་ནི་ད་མང་པོ་འཛུགས་དགོས་འདུག་ཟེར། དེ་འདི་སྒང་ལ་འཛུགས་དགོས་འདུག་ཟེར། རྒྱུ་མཚན་ག་རེ་ཡིན་ན་ནི་ཁོས་དབྱིན་ཇི་གི་རྒྱ་གར་ལ། ཁོས་ཉམས་ཞིབ་བྱས་དུས་སྒང་ལ་ཨ་ནི། ད་དབྱིན་ཇི་གི་རྒྱ་གར་ལ། ད་ད་སྐད་ད་ཚོ་མི་སེར་སྤེལ་ཡོད་རེད་པ། རྒྱ་གར་དབང་སྒྱུར་བྱས་ཡོད་རེད་པ། དབྱིན་ཇི་གི་དབང་སྒྱུར་བྱེད་ས་གི་རྒྱ་གར་ས་ཆ་ལ་ཨ་ནི་དབྱིན་ཇི་གི་ཨ་ནི་སློབ་གྲྭ་མང་པོ་བཙུགས་འདུག་ཟེར། ད་ག་ནང་བཞིན་ཨ་ནི་ཁོ་ཚོ་ད་རྒྱ་གར་སྐད་ཀྱི་ནང་ནས་ཨ་ནི་སྐད་རིགས་དེ་ཁྲིད་ཀྱི་བཅུག་གི་ཡོད་ཡ་དང་། ཁྲིད་དུས་སྒང་ལ་ད་ཡིན་ན་ར་དོན་དངོས་སུ་ཁོ་རང་ཚོ་གི་ད་མི་སེར་སྤེལ་ཡུལ་གི་དེ་འདྲ་གི་སློབ་གྲྭ་བཙུགས་ནས་ཨ་ནི་སྐད་ཡིག་སྦྱང་གི་བཅུག་ནས་ནི་ད་དོན་དངོས་སུ་དེ་ད་མེས་རྒྱལ་དང་ཨ་ནི་དབང་སྒྱུར་བྱེད་ས་གི་ད་མི་སེར་སྤེལ་ཡུལ་ས་ཁུལ་གཉིས་ཆ་ཨ་ནི་གཅིག་གྱུར་བཟོ་ཡ་གི་ཨ་ནི་ད་དེ་གནད་འགག་འདྲ་བོ་ཟེར་ན་འདྲ། སྒོ་འདྲ་བོ་ཟེར་ན་འདྲ། དེ་གལ་ཆེན་པོ་དེ་ཆགས་བསྡད་ཡོད་དེ་རེད་ཟེར། ད་དེ་དཔེ་དེ་གལ་ཆེན་པོ་ཞེ་པོ་རེད་ཟེར། སློབ་གྲྭ་དེ་དེ་འདྲའི་སྒང་ལ་བོད་ནང་ལོགས་ལ་ཟེར། ལོ་200་ལྷག་ལ་ཨ་ནི་སྐད་དང་རྒྱ་ད་སྐད་གཅིག་པ་ཡིན་མ་རེད་ཟེར། ད་རྒྱ་སྐད་འགྲོ་རྒྱ་སྐད་བཤད་ཀྱི་ཡོད་མ་རེད་ཟེར། རྡོག་རྡོག་དེ་རེད། 语言不通 ཟེར་དུས་སྒང་ལ་ད་རྒྱ་སྐད་བེད་སྤྱོད་བྱེད་ཀྱི་ཡོད་མ་རེད་ཟེར་དེ་རེད། དེ་ཡིན་པའི་ཆ་ནས་ད་སྐད་རིགས་མི་གཅིག་པའི་ཆ་ནས་ཨ་ནི་དོན་དག་འགྲེལ་ཡ་མང་པོ་ཅིག་ལ་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་རེད་ཟེར། དེ་ལ་ད་དཔེ་ཆ་འདྲ་བོ་ཡོད་རེད་ཟེར། དེའི་སྒང་ལ་རྒྱ་དང་ཨ་ནི་བོད། ད་འདི་ཧྥན་ཟེར་དེ་བོད་རེད། རྒྱ་དང་བོད་གཉིས་ཀྱི་བར་ལ་ཨ་ནི་ད་འཁོན་འཛིན་དང་ཨ་ནི་ཅིག་དགྲ་ལ་ངོས་འཛིན་དེ་འདྲ་བྱེད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ངེས་པར་དུ་ཨ་ནི་རྒྱ་ཡིག་གི་སློབ་ཆུང་དེ་འདྲ་འཛུགས་དགོས་ཀྱི་འདུག། དང་པོ་དེ་ཨ་ནི་ས་ཆ་དེ་ཚོ་དར་རྒྱས་ཅན་གྱི་ཡར་རྒྱས་སོང་ཡོད་རྒྱུ་ད་གྲོང་ཁྱེར་དང་དེ་ཚོ་ནས་ཨ་ནི་གདམ་ག་བྱས་ནས་དེ་ཚོ་འཛུགས་དགོས་ཀྱི་འདུག། དེ་ཚོ་ལ་ཨ་ནི་ད་ཕལ་ཆེར་སློབ་ཆུང་དེ་འདྲ་50་འདྲ་བོ་ཅིག་བཙུགས་དགོས་ཀྱི་འདུག། དེ་ནས་ཨ་ནི་དེ་ཚོ་ལ་ཨ་ནི་སློབ་གསོ་སྤྲད། སློབ་གསོ་དེ་དར་ཁྱབ་བྱུང་བ་ན་ད་དེའི་ལོ་འགའ་གི་རྗེས་ནས་ཨ་ནི་དེ་ཚོ་ད་སྤུ་གུ་དེ་ཚོ་གི་བོད་པ་སྤུ་གུ་དེ་ཚོ་གི་ཨ་ནི་རྒྱ་ཡིག་དེ་ཚོ་ཤེས་དུས་སྒང་ལ་ད་ཁོ་རང་ཚོ་སློབ་གྲྭ་དེ་ནས་མཐར་ཕྱིན་ནས་ཡིག་ངོས་ཟིན་ནས་སྐད་གོ་ཡི་དེ་འདྲ་ཡིན་དུས་སྒང་ལ་ད་ཨ་ནི་སློབ་འབྲིང་འཛུགས་དགོས་པ་རེད་ཟེར། ད་དེ་ཀྲང་ཡུང་ཐང་གི་སྙན་ཞུ་ཁོ་རང་གི་འཆར་གཞི་རེད། ད་ལུང་འདྲེན་འདི་ལ་ཨ་ནི་རྩོམ་པ་པོ་དབྱེ་ཞིབ་དོན་ཚན་གསུམ་འདྲ་བོ་ཅིག་བྱས་འདུག། ད་དབྱེ་ཞིབ་དེ་དང་པོ་དེ། ད་གི་ད་གོང་གི་ལུང་འདྲེན། ཕྱི་ལོ་སྙན་ཞུ་དེ་ཕྱི་ལོ་1907་གི་ལོ་གི་ད་སྙན་ཞུ་འདི་གི་ཡང་བསྐྱར་བདེན་དཔང་བྱེད་ཡ་དེ་ཆིན་སྲིད་གཞུང་གི་ཐ་ན། ད་ཕྱི་ལོ་1907་གི་ལོ་བར་ལོ་ད་གཟོད་ད་ཨ་ནི་མི་ད་ཅིག་མན་ཇུ་གི་འབྲེལ་ཡོད་མི་སྣ་གི་ཨ་ནི་བོད་ལ་སློབ་གྲྭ་འཛུགས་དགོས་ཡ་གི་བསམ་འཆར་ཐོན་ཡ་དང་། དེ་ནས་ད་ལྟ་དང་པོ་བཙུགས་ཡ་དེ་ཨ་ནི་ད་སློབ་ཆུང་། ད་སྔོན་འགྲོ་སློབ་ཆུང་ཟེར་ན་འདྲ། ད་འདི་ནི་དེ་ད་སྔོན་འགྲོ་སློབ་གྲྭ་ཟེར་དགོས་མ་རེད་པས། དེ་ཟེར་ན་འདྲ། ད་ཡིན་ན་ཡིན་མིན་ན་དེ་ཟེར་ན་འདྲ། ད་སྒོ་ལ་འཇུག་པའི་སློབ་ཆུང་ཟེར་དགོས་རེད། ད་རྒྱ་ཡིག་ནང་ཚོ་ཁྱེད་འཇུག་པའི་སྒོ་ཟེར་ཡ་ཟེར་དགོས་རེད། སློབ་གྲྭ་འཇུག་པའི་སྒོ་ཟེར་ཡ་འདྲ། ད་སློབ་ཆུང་གང་ལྟར་ཀྱང་སློབ་ཆུང་འཛུགས་དགོས་པ་དང་དེ་བྱས། དེ་ནས་སྒུག་ནས་ཨ་ནི་དེ་ཚོ་མཐར་ཕྱིན་ནས་དེ་ཚོ་མཐར་ཕྱིན་ན་ད་གཟོད་དེ་ནས་སློབ་འབྲིང་བཙུགས་ཡག་དེ་སློབ་ཆུང་བཙུགས་སློབ་འབྲིང་བཙུགས་ཡག་དེ་འདྲ་གི་འཆར་གཞི་ད་འཐེན་གི་ཡོད་རེད། དེ་མ་ཚད་དེ་ཡིན་པའི་ཆ་ནས་ད་ལོ་200་ལྷག་གི་ནང་ལ་ད་རྒྱ་ནག་གིས་བོད་ལ་སློབ་གསོ་དང་ཤེས་ཡོན་ད་སློབ་གྲྭ་ལ་སོགས་པ་རྩ་བ་ནས་རྨང་གཞི་མེད་ཡ་དང་རྩ་བ་ནས་བཙུགས་མེད་ཡ་དེ་རང་བཞིན་གྱི་ད་ར་འཕྲོད་ཡོད་རེད། ད་གཉིས་པ་དེ་ད་ཕྱིའི་རྣམ་པ་ཐོག་ནས་ཀྲང་ཡུང་ཐང་གིས་ད་ཅིག་སློབ་ཆུང་དེ་འདྲ་50་ཐམ་པ་འཛུགས་དགོས་ཟེར་དེ་འདྲ་བཤད་དགོས་པ་རེད། བྱེད་སྟངས་དེ་ལིན་ཡུས་ཀྱིས་ངོ་མ་སློབ་ཆུང་གཉིས་འཛུགས་རྒྱུ་ཟེར་ཡ་ལས་རྦད་དེ་གཟི་བརྗིད་ཆེན་པོ་དང་མང་པོ་དང་གྲངས་འབོར་ཆེན་པོ་དང་འཆར་གཞི་ཆེན་པོ་དེ་འདྲ་ཆགས་ཡོད་རེད། དེ་འདྲ་གི་ད་ཅིག་པུ་ཤུ་ཚ་བོ་ཡོད་རེད། ཡིན་ན་ཡང་ངས་དོན་དངོས་ཀྱི་བདེན་དཔང་བྱེད་ཡ་དེ་ཁོ་གཉིས་ཆ་གི་ཨ་ནི་ཆིན་གོང་མ་ནས་ཨ་ནི་བྱས་རྗེས་ལེན་ཡ་གི་ཆེད་དུ་ཨ་ནི་གཉིས་ཆ་གི་འུར་སྦྱང་རྒྱུ་རེད། འུར་བསྟོད་འུར་བཤད་བྱེད་རྒྱུ་རེད། འུར་བཤད་བྱེད་རྒྱུ་དེ་འུར་སྦྱང་ནས་བཤད་རྒྱུ་སྐད་ཆ་རེད། རྒྱུ་མཚན་ག་རེ་ཡིན་ན། རྒྱུ་མཚན་ག་རེ་ཡིན་ན་ཆིན་སྲིད་གཞུང་གི་ཡང་ན་རྒྱ་ནག་གི་ཡིག་ཆ་གང་ཞིག་གི་ནང་ལོགས་ལ་ཡང་ཨ་ནི་ཆིན་མན་ཇུ་ཆིན་གྱིས་ཨ་ནི་བོད་ནས་དེ་འདྲ་མི་སྐྱེད་སྲིང་བོད་ཀྱི་སློབ་མ་དེ་འདྲ་སྐྱེད་སྲིང་བྱེད་རྒྱུ་རྩ་བ་ཉིད་ནས་འཁོད་ཡོད་མ་རེད། དེ་མ་ཚད་རྒྱ་ནག་དམར་ཤོག་གིས་ལ་ད་བར་དུ་ནི་ཁོ་རང་ཚོས་མན་ཇུ་ཆིན་སྲིད་གཞུང་གི་ཅིག་བོད་དུ་སློབ་གྲྭ་བཙུགས་ཡ་ལ་སོགས་པ་གི་བྱས་རྗེས་ལ་སོགས་པ་རྩ་བ་ཉིད་ནས་ཁོ་ཚོ་གླེང་ཐུབ་ཀྱི་ཡོད་མ་རེད། ད་དེབ་འདིའི་གི་སྨད་ཆ། མི་སེར་རྒྱལ་ཁབ་བམ་པོའི་ནང་ལོགས་ནས་ཨ་ནི་ང་ཚོ་གི་ད་གོམ་གང་མདུན་སྤོས་གི་ཨ་ནི་ད་མི་སེར་རྒྱལ་ཁབ་གི་གཞུང་ཕྱོགས་གི་ཡིག་ཆ་ནང་ལོགས་ནས་བདེན་དཔང་བྱེད་ཡ་དེ་ག་རེ་བདེན་དཔང་བྱེད་གི་ཡིན་ཟེར་ན། ཆིང་རྒྱལ་རབས་གི་སྐབས་སུ་བོད་ནས་སློབ་གྲྭ་རྩ་བ་ནས་འཛུགས་ཐུབ་མེད་ཡ། སློབ་གྲྭ་གཅིག་ཡང་འཛུགས་ཐུབ་མེད་ཡ་གི་མ་ཚད། ཐ་ན་མི་སེར་རྒྱལ་ཁབ་ཀྱི་དུས་ཡུན་ཆ་ཚང་ལ་ཕྱི་ལོ་1911་ནས་ཕྱི་ལོ་1949་བར་གི་ད་ལོ་38་གི་ནང་ལོགས་ལ། ཨ་ནི། ཨ་ནི་བོད་ལ་ནི་སློབ་གྲྭ་གཅིག་ཡང་འཛུགས་ཐུབ་ཡོད་མ་རེད། རྗེས་ནས་ད་1938་གི་རྗེས་སུ་ཨ་ནི་ད་གཟོད་ཨ་ནི་ད་ཁོ་རང་ཚོ་སློབ་ཆུང་ཅིག་བཙུགས་ཐུབ་ཡོད་རེད། ཡིན་ན་སློབ་གྲྭ་དེ་ལོ་11་ལ་ཨ་ནི་ད་ཁོ་ལས་དོན་བསྒྲུབས་ཡོད་རེད། མཐའ་མཇུག་སྐྱེད་སྲིང་བྱེད་ཡག་གི་སློབ་མ་དེ་མང་ཤོས་ད་མང་ཤོས་ཀྱི་དབང་དུ་བཏང་ན་གསུམ། བོད་པ་བོད་རིགས་ད་སློབ་ཆུང་མཐོ་རིམ་སློབ་ཆུང་གི་སློབ་མ་གསུམ། གསུམ་སྐྱེད་སྲིང་བྱེད་ཡ་དེ་འདྲ་རེད། ལོ་11་གི་ནང་ལོགས་ལ། ལོ་11་གི་ནང་ལོགས་ལ་ད་སློབ་མ་བཞི་ལས་ཉུང་བ་ཅིག་ད་ནི་མཐར་ཕྱིན་ཐུབ་ཡོད་མ་རེད། ད་དངོས་ཡོད་གནས་ཚུལ་ཅིག་ཡིག་ཆ་ནང་ལ་དེ་འདྲ་ཐོན་ཡོད་རེད། སློབ་མ་བཞི་ལས་ཉུང་བ་དེ་འདྲ་ནི་མཐར་ཕྱིན་ཡིན་ཟེར་གི་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ཕལ་ཆེར་ཀླད་ཀོར་ཡིན་གྱི་རེད། ཀླད་ཀོར་ཡིན་ཡག་གི་དེའི་གི་ཡིན་ཤས་ཆེ་གི་རེད། ད་སློབ་ཆུང་དེ་འདྲ་ཡིན་ན་ད་དེ་ནི་དམའ་འབྲིང་དང་སློབ་འབྲིང་མཐོ་འབྲིང་ཟེར་ཡ་ད་རྩ་བ་ཉིད་ནས་ད་བཤད་མ་དགོས་ཡ། ད་ཅིག་བླང་ཡ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དེ་བླང་ཡ་གི་ཨ་ནི་ཅིག་ངོ་ཚ་ནས་ཨ་ནི་དེ་བླང་ཁོ་རང་ཐུབ་གི་མ་རེད་ཟེར་དེ། ད་གསུམ་པ་དེ། ལུང་རིན་13་གྱིས་ཨ་ནི་བདེན་དཔང་གཞན་ཅིག་བྱེད་ཡ་དེ་ཨ་ནི་ཆིང་སྲིད་གཞུང་གི་སྐབས་དེར་ད་དུང་དབྱིན་ཇིའི་གི་མི་སེར་སྤེལ་ཡུལ་རྒྱ་གར་ལ་ཨ་ནི་ཡིད་སྨོན་ཤོར་གི་ཡོད་ཡ། དབྱིན་ཇིའི་གི་སྲིད་ཇུས་དེ་ལ་ཡིད་སྨོན་ཤོར་གི་ཡོད་ཡ། དེ་ད་འདི་ནང་ཐོན་ཡོད་རེད་ཟེར། ད་ཁོ་ག་རེ་བེད་སྤྱོད་བྱས་ཡོད་ན་ཨ་ནི་དབྱིན་ཇིའི་གི་རྒྱ་གར་ལ་དབང་སྒྱུར་བྱེད་ཡ་གི་སྐོར་ལ་ཨ་ནི་ཞིབ་འཇུག་བྱེད་དུས་སྒང་ལ་ཟེར་དེ་འདྲ་ཚིག་ཐོན། དེའི་གི་ད་ག་རེ་བྱེད་དགོས་རེད་ཟེར་ན་ཨ་ནི་ཁོ་རང་ཚོ་གི་དབྱིན་ཇིའི་གི་རྒྱ་གར་ལ་དབང་སྒྱུར་བྱེད་ཡག་གི་ཐབས་ཤེས་དེ་བོད་ལ་བེད་སྤྱོད་བྱེད་ཡིན་ཡག་གི་དེ་ལ་ནི་ཁོ་རང་ཚོ་གི་བྱེད་ཐབས་དེ་བེད་སྤྱོད་བྱེད་དགོས་ཡག་གི་བསམ་བློ་དང་འདུ་ཤེས་དང་ངོས་འཛིན་འདི་འདྲ་བྱས་ཡོད་རེད། དེ་ཡིན་པའི་ཆ་ནས་ཨ་ནི་ད་ཆིང་སྲིད་གཞུང་གི་ངོས་འཛིན་ནི། རྒྱ་ནག་གི་ཨ་ནི་བོད་ལ་དབང་སྒྱུར་བྱེད་ཡ་དེ་ཨ་ནི་དེའི་གི་དབང་སྒྱུར་བྱེད་ཡ་གི་ད་རེ་བ་འདྲ་བོ་ག་རེ་རེད་ཟེར་ན་ཨ་ནི་དབྱིན་ཇི་གི་རྒྱ་གར་ལ་དབང་སྒྱུར་བྱེད་ཡ་གི་ད་དེ་འདྲ་གི་རེ་བ་བྱེད་གི་ཡོད་རེད། དེ་འདྲ་གི་དམིགས་ཡུལ་འཆང་གི་ཡོད་རེད་ཟེར། ད་འདིའི་སྐོར་དེ་ང་ཚོ་དེབ་འདིའི་གི་བམ་པོ་གསུམ་པ་གི་ལེའུ་11་ནང་ལོགས་ནས་ཡང་བསྐྱར་ང་ཚོས་ད་དེ་བདེན་དཔང་བྱེད་གི་ཡིན་ཟེར་ཡ་དེ་རེད། འོ་ཡ། ད་དེ་འདི་གང་ལ་ད་དེའི་རྗེས་ནས་ད་འདི་བམ་པོ་གསུམ་པ་གི་ལེའུ་དྲུག་པ་གི་ད་སྤྱི་དོན་འདྲ་བོ་རེད། ད་སྤྱི་དོན་འདིའི་ནང་ལོགས་ནས་ད་རྩོམ་པ་པོ་སྤྱི་དོན་འདི་ལ་བརྗོད་བྱ་མང་པོ་ཅིག་བཀོད་འདུག་ད་འདིའི་ནང་ལོགས་ནས་མན་ཇུ་གི་མན་ཇུ་སྲིད་གཞུང་ན་མན་ཇུ་བཙན་རྒྱལ་གི་རྒྱ་ནག་གི་ད་རྒྱལ་རབས་གོང་མ་གི་གོང་མ་ཚོ་གི་ད་ཤེས་ཡོན་གི་སྲིད་ཇུས་ཟེར་ན་འདྲ། སློབ་ཡོན་གི་མ་ལག་ཟེར་ན་འདྲ། དེ་ཨ་ནི་རྒྱུན་འཛིན་བྱས་ཡོད་རེད། དེ་མ་ཚད་ཨ་ནི་འཛམ་གླིང་གི་ཡོངས་ཀྱིས་ཁས་ལེན་པའི་ད་སྔོན་ཐོན་ཅན་གི་ཨ་ནི་སྔོན་ཐོན་ཅན་དང་དཔལ་ཡོན་ལྡན་པའི་ཨ་ནི་མི་སྣ་སྐྱེད་སྲིང་བྱེད་ཡ་གི་ད་སྲིད་ཇུས་དེ་ལག་བསྟར་བྱས་ཡོད་རེད། དཔེར་ན་ད་སློབ་མ་འདོན་ཡ་དང་ད་ག་ནང་བཞིན་རྒྱལ་ཁབ་ཀྱི་གཞུང་ཞབས་དང་ཤེས་ལྡན་མི་སྣ་འདོན་ཡ་གི་ལམ་ལུགས་དེ་ཨ་ནི་དཔེ་སྔོན་ཐོན་ཅན་ཡིན་ཡ་དེ་འཛམ་གླིང་གིས་ཁས་ལེན་གྱི་ཡོད་རེད། ད་དེ་དཔེ་གཅིག་བཞག་ཡ་ན་ད་དབྱིན་ཇི་ཆེན་པོ་གི་ཨ་ནི་ད་ཤེས་བྱ་ཀུན་མཛོད་ཆེན་མོ་ཟེར་ཡ་གི་ཚིག་མཛོད་དེའི་ནང་ལོགས་ནས་ཨ་ནི་གཞུང་ཞབས་ཀྱི་ལམ་ལུགས་ཟེར་ཡ་གི་ དོན་ཚན་དེའི་མར་འགྲེལ་བཤད་རྒྱག་དུས་སྒང་ལ། ད་དབྱིན་ཇི་རྒྱལ་ཁབ་ཀྱི་དང་ཨ་ནི་ད་ག་ནང་བཞིན་ཡུ་རོབ་རྒྱལ་ཁབ་དེ་ཚོ་གི་གཞུང་ཞབས་བསྡུ་ཡ་གི་གཞུང་ཞབས་ཀྱི་ལམ་ལུགས་དེ་ཨ་ནི་སྐབས་དེར་ད་ཚོ་རྒྱ་ནག་གི་མིང་དང་ཆིང་གི་སྐབས་ཀྱི་ད་ལྟ་གི་ད་རྒྱུགས་སྤྲོད་མིང་རྟགས་ཟེར་ཡ་གི་ཨ་ནི་ལམ་ལུགས་དེ་ལ་ཨ་ནི་དཔེ་བླངས་པ་ཡིན་ཟེར་ཏེ་ད་ཚིག་མཛོད་དེ་ནང་ན་དེ་འདྲ་བཀོད་ཡོད་རེད། ད་ཚིག་མཛོད་ཟེར་ན་འདྲ། ཤེས་བྱ་ཀུན་མཛོད་ཟེར་ན་འདྲ། ད་གང་ལྟར་ཀྱང་དེ་རེད། 大英百科全书 ཟེར་གི་འདུག་དེའི་ནང་ལོགས་ལ་དེ་འདྲ་བཀོད་ཡོད་རེད། དེ་མ་ཚད་ད་ཆིང་སྲིད་གཞུང་གི་མཐའ་མཚམས་ཀྱི་ས་ཁུལ་དང་གྲངས་ཉུང་མི་རིགས་དཔེར་ན་ད་ཡོ་ལི་ཡི་ལ་སོགས་པ་འདི་ཚོ་ལ། འདི་ཚོ་དང་ད་ག་ནང་བཞིན་ད་ལྟ་ཀོང་ཏུང་ས་ཆ་ད་ཅིག་ལྷོ་ཕྱོགས་ཀྱི་མཐའ་མཚམས་ཀྱི་ཞིང་ཆེན་འདི་ཚོ་གི་རྒྱ་རིགས། ད་ག་ནང་བཞིན་ཨ་ནི་ད་ཅིག་ཉམ་ཆུང་གི་ཨ་ནི་ད་ཚོགས་སྡེ་དེ་ཚོ་ལ་ཨ་ནི་ཤེས་ཡོན་གྱི་ལམ་ལུགས་དང་ཤེས་ཡོན་གྱི་སྲིད་ཇུས་ནང་ལ་ནི་དམིགས་བསལ་གྱི་ད་ལྟ་སྐྱོང་དང་དམིགས་བསལ་གྱི་སྲིད་ཇུས་དེ་འདྲ་ཡོད་རེད། ད་སྐབས་དེ་དུས་རབས་18ཀྱི་སྐབས་སུ་ཨ་ནི་འཛམ་གླིང་ནས་ཁོ་རང་གི་བྱེད་སྟངས་དེ་ཨ་ནི་འཛམ་གླིང་ནས་ད་སྔོན་ཐོན་གྱི་ལམ་ལུགས་ཅིག་དང་སྔོན་ཐོན་གྱི་བྱེད་སྟངས་ཅིག་ཆགས་བསྡད་ཡོད་རེད། ད་ཡུ་རོབ་དང་ཨ་མི་རི་ཀ་ལ་སོགས་པ་རྒྱལ་ཁབ་མང་པོ་ཅིག་གིས་དུས་རབས་20གི་ནང་ནས་ཚེ་ད་གཟོད་དེ་འདྲ་ད་ཉམ་ཆུང་གི་ཚོགས་སྡེ་དང་རིགས་ཚོགས་དེ་ཚོ་ལ་ཨ་ནི་སློབ་གསོའི་སྒང་གི་ད་ཁེ་ཕན་གྱི་སྒང་ནས་ཨ་ནི་ཁོ་རང་ཚོ་དམིགས་བསལ་གྱི་ཐོབ་ཐང་ཡོད་ཡ་གི་སྲིད་ཇུས་དེ་ཨ་ནི་དུས་རབས་20ནང་ནས་གཏན་འབེབས་བྱེད་རྒྱུ་དེ་འདྲ་ཅིག་གཏན་འབེབས་དང་ལག་བསྟར་བྱེད་རྒྱུ་དེ་འདྲ་ཅིག་རེད། དེ་མ་ཟད་ཨ་ནི་ད་ཡུ་རོབ་དང་ཨ་མི་རི་ཀ་རྒྱལ་ཁབ་དེ་ཚོ་གིས་ད་ལྟ་འདི་ཤེས་ཡོན་དང་རིག་གནས་དང་འདི་གི་མ་ལག་ནང་ལོགས་ནས་ཨ་ནི་ད་ག་རེ་ཟེར་དགོས་རེད། ཉམ་ཆུང་གི་ཚོགས་སྡེ་དང་རིགས་ཚོགས་དེ་ཚོ་ལ་ཨ་ནི་དྲག་གནོན་བྱེད་ཡ་དང་ཡང་ན་དབྱེ་འབྱེད་བྱེད་ཡ་གི་དེ་འདྲ་གི་ད་ཁྲིམས་གཏན་འབེབས་བྱས་ཡོད་ཡ་གི་བྱས་ཡོད་རེད། ད་རྒྱ་ནག་གི་གཞུང་གིས་བྲིས་རྒྱུ་གི་ཨ་ནི་ཡིག་ཚང་། ད་ཡིག་ཚང་གི་ཨ་ནི་ཆིང་གི་ད་མན་ཆིང་སྲིད་གཞུང་གི་ཨ་ནི་ཆབ་སྲིད་ཀྱི་ལམ་ལུགས་དང་ཆབ་སྲིད་ཀུན་སྤྱོད་དེ་ཚོ་ད་གསལ་བོ་ཞེ་པོ་བྲིས་ཡོད་རེད། ཆབ་སྲིད་ཀྱི་ལམ་ལུགས་དེ་ཚོ་གསལ་བོ་ཞེ་པོ་བྲིས་ཡོད་རེད། ད་དེ་འདྲའི་གི་རྒྱབ་ལྗོངས་འོག་ནས་ཨ་ནི་ང་ཚོ་ད་བམ་པོ་གསུམ་པ་གི་ལེའུ་དྲུག་པ་གི་དོན་ཚན་དང་པོ་དང་། བམ་པོ་གསུམ་པ་གི་ལེའུ་དྲུག་པ་གི་དོན་ཚན་གཉིས་པ་གི་ཨ་ནི་ང་ཚོ་ད་བདེན་དཔང་བྱེད་ཡ་དེ་ག་རེ་བྱེད་ཡ་རེད་ཟེར་ན། ད་ཆིང་སྲིད་གཞུང་གི་ལོ་མང་པོའི་རིང་ལ་ཅིག་བོད་ཀྱི་ཤེས་ཡོན་སྲིད་ཇུས། ཤེས་ཡོན་གྱི་ལམ་ལུགས། ཤེས་ཡོན་གྱི་ཕྱོགས་ནས་ཨ་ནི་ད་ལོ་ནས་ལོ་བསྟུད་ནས་ཨ་ནི་རྦད་དེ་ཡོངས་སུ་ཨ་ནི་སྣང་མེད་བཏང་ཡོད་ཡ། བོད་ལ་སྣང་མེད་བཏང་ཡོད་ཡ་དང་ཨ་ནི་བོད་ཡིག་འབྲུ་གཅིག་གི་ཨ་ནི་བླངས་ཡོད་མ་རེད། ད་འདིས་ག་རེ་འགྲེལ་བཤད་བྱེད་ཀྱི་ཡོད་རེད་ཟེར་ན། ཆིང་སྲིད་གཞུང་གིས་ཨ་ནི་བོད་ལ་ངོས་འཛིན་ག་འདྲ་ཅིག་བྱས་ཡོད་རེད་ཟེར་ན། ངོས་འཛིན་བྱེད་སྟངས་དེ། ད་བོད་ནི་ཨ་ནི་ངོ་མ་ནས་ཐོག་མ་ཉིད་ནས་ཨ་ནི་ཕྱི་རྒྱལ་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་རེད། བོད་ཕྱི་རྒྱལ་ཅིག་ཡིན་པ་ལ་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ཡིན་དུས་སྒང་ལ་དེ་བས་དེ་ཡིན་པའི་ཆ་ནས་ཨ་ནི་ང་ཚོ་གིས་ད་རྒྱ་ནག་གི་ཆིང་རྒྱལ་རབས་ཀྱི་ཆིང་སྲིད་གཞུང་གི་ལོ་མང་པོ་ལ་བོད་ཀྱི་རིག་གནས་དང་སློབ་གསོ་ལ་དབྱེ་འབྱེད་བྱེད་ཡ་དང་ཡང་ན་འཐུས་ཤོར་བཏང་ཡ་ཟེར་ཡ་དེ་ལ་སྐྱོན་བརྗོད་བྱས་ན་འགྲིག་གི་མ་རེད། རྒྱུ་མཚན་ག་རེ་ཡིན་ན། བོད་ཀྱི་རིག་གཞུང་དང་བོད་ཀྱི་སློབ་གསོ་རྩ་བ་ཉིད་ནས་ཨ་ནི་རྒྱ་ནག་དང་འབྲེལ་བ་ཡོད་པ་མ་རེད། ཁོ་ཕྱི་རྒྱལ་ཅིག་ཡིན་པའི་སྒང་ལ་རྩ་བ་ཉིད་ནས་འབྲེལ་བ་ཡོད་པ་མ་རེད། དེ་ཡིན་པའི་ཆ་ནས་ང་ཚོ་རྒྱ་ནག་གི་ཆིང་རྒྱལ་རབས་དང་ཆིང་སྲིད་གཞུང་གི་བོད་ཀྱི་ཤེས་ཡོན་དང་བོད་ཀྱི་སློབ་གསོ་ལ་དབྱེ་འབྱེད་བྱས་སོང་། ཡང་ན་ཅིག་དེ་ལ་ད་འཐུས་ཤོར་བཏང་སོང་ཟེར་དེ་འདྲ་སྐྱོན་བརྗོད་བྱེད་ས་གི་གཞི་ཁོ་རང་ཡོད་པ་མ་རེད། ག་རེ་ཟེར་ན་བོད་ནི་ཕྱི་རྒྱལ་ཁབ་ཅིག་ཡིན་པའི་ཕྱིར་ཟེར་དེ་ཟེར། ད་དེ་ནས་ཆིང་རྒྱལ་རབས་ཀྱི་མཇུག་གི་སྐབས་སུ་ད་ཆིང་སྲིད་གཞུང་དེའི་ཚེ་ཅིག་གོ་རྟོགས་འདྲ་བོ་སད་ནས། ད་འཛམ་བུ་གླིང་གི་བཙན་དབང་རྒྱལ་ཁབ་དེ་ཚོ་གི་འཛམ་བུ་གླིང་གི་ད་ས་ཆ་ག་ས་ག་བ་རུ་ཨ་ནི་མི་སེར་སྤེལ་ཡུལ་གི་སྲིད་ཇུས་དེ་སྤེལ་ནས་ས་ཆ་བཙན་བཟུང་བྱས་ནས་ཨ་ནི་ཁེ་ཕན་རག་གི་ཡོད་ཡ་དེ་མཐོང་ནས་ཨ་ནི་ད་རིམ་བཞིན་ཁོ་རང་ཚོ་གོ་རྟོགས་སད་ཡོང་གི་རེད། ད་ཡིན་ན་ཡང་དེ་ད་རྒྱ་ནག་གི་དེའི་སྔོན་གི་ད་རྒྱ་ནག་གི་དཔེར་ན་ཐང་ཡོན་མིན་ཆིང་གི་ད་གཞུང་ཡིག་དེ་ཚོ་ན་གསལ་བོ་བཀོད་ཡ་གི་ད་རྒྱ་ནག་རང་དང་གི་རྒྱལ་ཁབ་མངའ་ཁོངས་དང་། ད་ནང་བཞིན་ད་ཨེ་ཤི་ཡ་སྤྱི་དབུས་ཨེ་ཤི་ཡ་གི་ས་ཁུལ། ད་ནང་བཞིན་ད་ཁྲའོ་ཞན་ཀོ་རི་ཡ་དང་འབར་མ། ད་ཝེ་ཐ་ནམ། ཨ་ནན་ལ་སོགས་པ་དེ་ཚོ་ཚང་མ་ས་ཁུལ་དེ་ཚོ་ཚང་མ་ཨ་ནི་ཨུ་རུ་སུ་དང་ཉི་ཧོང་དང་དབྱིན་ཇི་དང་ཧྥ་རན་སི་ལ་སོགས་པ་རྒྱལ་ཁབ་ཀྱིས་ཨ་ནི་བཙན་འཕྲོག་བྱས་ནས་ཨ་ནི་དབང་སྒྱུར་བྱས་ནས་འཕྲོག་བཞག་རེད། ད་དེ་ནས་ཅིག་སུ་ལུ་ཟེར་ཡ་དང་ནན་ཀྲང་ཟེར་ཡ་ལ་སོགས་པ་ད་འདི་ཚོ་ད་ཁོ་ཚོ་བཤད་ཡ་གི་ཧྥན་གི་ཁོངས་གཏོགས་ཡང་ན་ཁོངས་གཏོགས་ཀྱི་རྒྱལ་ཁབ་ཡིན་ཟེར་ཡ་དེ་ཚོ་ད་བཤད་མ་དགོས་ཅི། ཅིག་ངོ་མ་ཅིག་དངོས་གནས་རྒྱལ་རབས་གོང་མ་གོང་མ་གི་དབང་སྒྱུར་བྱས་མྱོང་མཁན་གྱི་ས་ཁུལ་དེ་ཚོ་ཡང་ད་རྗེས་ནས་ཨ་ནི་ཨུ་རུ་སུ། ཉི་ཧོང་། དབྱིན་ཇི། ཧྥ་རན་སི་ལ་སོགས་པ་གི་ཨ་ནི་དབང་སྒྱུར་འོག་ལ་ཤོར་ཚར་རེད། དེ་འདྲའི་སྒང་ལ་ད་སྐབས་དེ་འདྲ་གི་གནས་སྟངས་འོག་ནས་ད་དུས་ཚོད་དང་གནས་བབ་དང་མཐུན་པའི་སྒང་ནས་ད་མན་ཇུ་སྲིད་གཞུང་གི་ངོས་འཛིན་ག་རེ་ཐོབ་པ་རེད་ཟེར་ན། ང་ཚོ་གི་ཨ་ནི་ནུབ་ཕྱོགས་རྒྱལ་ཁབ་བཙན་དབང་རྒྱལ་ཁབ་དེ་ཚོ་ལ་གི་བཙན་འཛུལ་དང་། ད་ག་ནང་བཞིན་ད་མི་སེར་སྤེལ་ཡུལ་ས་ཆ་ལ་དོ་དམ་བྱེད་ཡ་དབང་སྒྱུར་བྱེད་ཡ་གི་བྱེད་སྟངས་དེ་ལ་དཔེ་བལྟས་ནས་ཨ་ནི་ད་སྐབས་དེར་ད་ཚོ་ཅིག་ག་རེ་ཟེར་དགོས་རེད། ལྷག་བསྡད་ཡོད་ཡ། བཙན་དབང་རྒྱལ་ཁབ་དེ་ཚོ་ནུབ་ཕྱོགས་ཀྱི་བཙན་དབང་རྒྱལ་ཁབ་དེ་ཚོ་གི་དབང་སྒྱུར་འོག་ལ་མེད་ཡ། སུ་གཅིག་གི་ལག་པ་འཆང་མེད་ཡ་གི་ལྷག་བསྡད་ཡོད་རྒྱུ་དེ་སུ་རེད་ན་བོད་རེད། ད་བོད་ཁོ་ན་ལྷག་བསྡད་ཡོད་ཡ་དེ་ལ་ནི་ད་དབྱིན་ཇི་དང་ནུབ་ཕྱོགས་རྒྱལ་ཁབ་ཀྱི་དཔེ་ལ་བལྟས་ནས་ནི་བོད་དེ་ད་དབང་སྒྱུར་བྱེད་ཡ་དང་དེ་བཙན་བཟུང་བྱེད་དགོས་ཡ་ཡོད། ད་ལྷག་བསྡད་ཡོད་ཡ་གཅིག་ཁོ་ན་ཡོད་པ་དེ་བོད་རེད་ཟེར། ད་ངོས་འཛིན་འདི་འདྲ་གཅིག་ཡོད་རེད་ཟེར། ད་འདི་འདྲ་གི་རྒྱབ་ལྗོངས་ཀྱི་འོག་ནས་ད་ཆིན་སྲིད་གཞུང་གི་སྤྱི་ལོ་1876 ནས་ད་ཁོ་རང་གི་སོ་སོ་གི་སོ་སོ་དཔེ་དེ་ད་བོད་གི་བདག་པོ་ཡིན་ཟེར་ཡ་གི་བདག་པོ་རྒྱལ་ཁབ་གི་གོ་གནས་ཡི་སྟེང་ནས་ཨ་ནི་ཁོ་རང་ཚོ་གི་ད་ལྟ་ཡན་ཐའེ་ཆིངས་ཡིག་ཟེར་ཡ་ཆིངས་ཡིག་དེ་ཨ་ནི་དབྱིན་ཇི་དང་མཉམ་དུ་ཆིངས་ཡིག་དེ་བཟོས་ནས་ཨ་ནི་བོད་གི་ཐོབ་ཐང་དེ་ཨ་ནི་དབྱིན་ཇི་ལ་བཙོང་བཞག་རེད། ད་དེའི་རྗེས་ནས་དབྱིན་ཇི་གིས་ཕྱི་ལོ་1887 དང་དེ་ནས་ཕྱི་ལོ་1914གི་ལོ་ལ་ཨ་ནི་བོད་ལ་བཙན་འཛུལ་བྱས་ནས་ད་ངོ་མ་ཡན་ཐའེ་ཆིངས་ཡིག་ནང་ན་བཞག་ཡ་གི་ཐོབ་ཐང་དེ་ཚོ་ཨ་ནི་རྩོད་ལེན་བྱས་ཡ་རེད། དེ་མ་ཚད་ཨ་ནི་མན་ཇུ་གཞུང་གི་དཔེ་དེ་གསལ་བོའི་སྒང་ནས་ཨ་ནི་དབྱིན་ཇི་ལ་རྒྱབ་སྐྱོར་བྱས་ཡོད་རེད་ཟེར། སྐབས་དེར་ད་ཚོ་1887དང་ཕྱི་ལོ་1914གི་སྐབས་སུ་བོད་ལ་བཙན་འཛུལ་བྱས་དུས་སྒང་ལ་ཨ་ནི་དབྱིན་ཇི་བ་གི་མཐའ་གཅིག་ཏུ་ཨ་ནི་མན་ཇུ་གཞུང་གི་མཐའ་གཅིག་ཏུ་ཨ་ནི་དབྱིན་ཇི་རྒྱལ་ཁབ་ལ་རྒྱབ་སྐྱོར་བྱས་ཡོད་རེད་ཟེར། ད་ལུང་འདྲེན་12 13གི་ནང་ལོགས་ནས་ད་དཔེ་མཚོན་ག་རེ་བསྟན་ཡོད་རེད་ན། ད་མན་ཇུ་གཞུང་གི་དཔེ་དེ་བཟོད་བསྲན་ཆེན་པོའི་སྒང་ནས་ཨ་ནི་སྒུག་ནས་ཨ་ནི་དབྱིན་ཇི་གི་དམག་ཕྱིར་འཐེན་བྱེད་རྒྱུ་བར་དུ་སྒུག་ནས་ཨ་ནི་ཕྱིར་འཐེན་བྱས་ཚར་དུས་སྒང་ལ་ད་སྐབས་དེར་ད་ཚོ་མངགས་རྒྱུ་གི་ད་མན་ཇུ་སྲིད་གཞུང་གི་བོད་སྡོད་དཔོན་རིགས་ད་ལི་ཡན་ཞུ་དང་ཀྲང་ཡིན་ཐང་ད་འདི་བོད་སྡོད་ཨམ་བན་ཁོ་རང་ཚོ་གིས་ད་གོང་རིམ་གྱི་ཨ་ནི་བསམ་བློ་དང་སེམས་ཚེ་ཨ་ནི་ཤེས་ཡོད་སྒང་ནས་ཨ་ནི་ཁོ་རང་ཚོ་གི་ད་ཕྱི་ལོ་1906 ཕྱི་ལོ་1907ལ་སོགས་པའི་སྐབས་སུ་ད་སྐབས་དེའི་གི་ཨ་ནི་ད་ག་རེ་ཟེར་རེད། དབྱིན་ཇི་རྒྱལ་ཁབ་ལ་དཔེ་བལྟས་ནས་ཨ་ནི་དབྱིན་ཇི་རྒྱལ་ཁབ་ཀྱི་རྒྱ་གར་ལ་དབང་སྒྱུར་བྱེད་ཡག་གི་བྱེད་སྟངས་དེ་ཨ་ནི་ད་ཨ་ནི་བོད་ལ་སྤེལ་ནས་ཨ་ནི་ད་འཆར་གཞི་གསར་བ་དང་འཆར་གཞི་གསར་བ་བཏང་ནས་ཨ་ནི་བོད་ལ་སློབ་གྲྭ་འཛུགས་དགོས་རེད་ཟེར། ད་དེ་འདྲ་གི་བསམ་བློ་དང་དེ་འདྲ་གི་ལས་གཞི་དེ་འདྲ་གི་འཆར་གཞི་དེ་འདྲ་ད་འགོ་ཚུགས་རེད་ཟེར། ད་ལུང་འདྲེན་12ནས་ལུང་འདྲེན་13གི་ནང་ལོགས་ནས་ཨ་ནི་ད་བདག་དབང་བྱེད་ཡ་དེ་གསལ་བོ་བྱས་ནས་བདག་དབང་བྱེད་ཡ་དེ་ག་རེ་བདག་དབང་བྱེད་ཡོད་རེད་ན། མན་ཇུ་སྲིད་གཞུང་གི་ངོས་འཛིན་སྟངས་ནི། ཨ་ནི་མན་ཇུ་སྲིད་གཞུང་གི་བོད་དུ་སྤེལ་བོད་རྒྱལ་ཁབ་ལ་ཨ་ནི་ད་ཅིག་རིག་གནས་དང་སློབ་གསོ་གི་གྲུབ་འབྲས་དེ་དབྱིན་ཇི་གི་རྒྱ་གར་ལ་སྤེལ་རྒྱུ་གི་ད་རིག་གཞུང་དང་སློབ་གསོ་གི་གྲུབ་འབྲས་ལྟ་བུ་རྩ་བ་ཉིད་ནས་མེད་ཡ་དེ་ངོས་འཛིན་བྱས་ཡོད་རེད། དེ་ལ་ཨ་ནི་ཡང་བསྐྱར་ཨ་ནི་དཔེ་མཚོན་ཅིག་འགོད་གི་ཡིན་ཟེར་གཤམ་དུ། འདིའི་གི་ད་དཔེ་མཚོན་དེ་གི་བརྗོད་བྱ་མང་པོ་ཅིག་དེ་དང་འབྲེལ་བའི་བརྗོད་བྱ་མང་པོ་ཅིག་ད་ལྟ་གི་ད་ཐའེ་ཝན་སློབ་གྲྭ་ཆེན་མོ་གི་སྐོར་དེ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་དང་ཐའེ་ཝན་གི་ད་དྲ་རྒྱ་དེ་ཚོའི་ནང་ལོགས་ནས་ཨ་ནི་ད་རྙེད་ཀྱི་རེད། ཨ་ནི་ཐའེ་ཝན་སློབ་གྲྭ་ཆེན་མོ་ཁོ་རང་གི་སློབ་གྲྭ་རང་གི་དྲ་རྒྱ་དྲ་ཐོག་ནས་དྲ་བ་སྒང་ནས་ཨ་ནི་རྙེད་ཀྱི་རེད། དེ་ནས་གདམ་ངོ་བྱས་ན་འགྲིག་གི་ཡོད་རེད། ད་དཔེ་མཚོན་དེ་ག་རེ་ཟེར་ན་ཕྱི་ལོ་1895གི་ལོ་ཨ་ནི་ད་མན་ཇུ་རྒྱལ་ཁབ་ཀྱི་ཨ་ནི་ཐའེ་ཝན་དེ་ད་བཅད་ནས་ཕར་ཉི་ཧོང་ལ་ཨ་ནི་སྤྲད་བཞག་དེ་ནས་སྒང་ལ་ཕྱི་ལོ་1897གི་ལོ་ད་ཉི་ཧོང་གི་མི་དེ་ཧྲན་ཁི་ཤི་ཟེར། ཧྲན་ཁི་ཤི་ཀའོ་ཟེར། ད་འདི་རྒྱ་ཡིག་ནང་ནས་ཉི་ཧོང་གི་མིང་བྲིས་བསྒྱུར་བ། འདི་ག་ནི་ཐའེ་པེ་ནས་ད་ལྟ་ད་ནད་པ་གི་ཁང་པ་དེ་སྨན་ཁང་གི་བཟོ་ལྟ་འདྲ་བོ་ཅིག་ནས་ཨ་ནི་ད་སྨན་གི་སྐོར་སློབ་སྦྱོང་བྱེད་ས་གི་དེ་འདྲ་གི་ད་ལས་ཁུངས་ཟེར་ན་འདྲ་སློབ་གྲྭ་འདྲ་བོ་ཅིག་བཙུགས་ཡ་རེད། དེའི་མིང་དེ་ལ་ཨ་ནི་ས་གནས་ཀྱི་སྨན་པ་སྐྱེད་སྲིང་བྱེད་ས་ཟེར་ཡང་དེ་འདྲ་བྱས་ཡོད་རེད། ད་འདི་ནི་ཐུ་རེན་ཟེར་དེ་བྲིས་ཡོད། ད་གདོད་མའི་མི་ཟེར་ན་འདྲ། ཨ་ནི་ད་འདི་གི་ཐུ་རེན་ཟེར་ཡ་འདི་གི་སྟོན་ཡ་དེ་ག་རེ་སྟོན་དགོས་ན་ཐེ་ཝན་མི་ཟེར་དགོས། ཐེ་ཝན་གི་མི་སྟོན་དགོས་རེད། ས་གནས་མི་ཟེར། དེ་ནས་1899གི་སྐབས་སུ་ཨ་ནི་དེ་ལ་འགྱུར་བ་བཏང་ནས་ཐེ་ཝན་སྤྱི་ཁྱབ་ལས་ཁུངས་ཀྱི་ཨ་ནི་གསོ་རིག་སློབ་གྲྭ་ཟེར་དེ་བསྒྱུར་བཏང་ཟེར། དེ་ནས་ད་སློབ་གྲྭ་དེ་ཕྱི་ལོ་1936གི་སྐབས་སུ་ཨ་ནི་ཐའེ་པེ་གི་བཙན་རྒྱལ་སློབ་གྲྭ་ཆེན་མོ་གི་ཨ་ནི་གསོ་རིག་སྡེ་ཚན་ནང་ལ་ཟླ་སྒྲིལ་བཏང་བཏང་ཟེར། དེ་ནས་ད་ལྟ་བར་དུ་ཨ་ནི་ཐའེ་ཝན་གྱི་རྒྱལ་ཁབ་གཞུང་གི་ཨ་ནི་ཐའེ་ཝན་སློབ་གྲྭ་ཆེན་མོ་གི་ད་ལྟ་གསོ་རིག་གླིང་ཟེར་ཡ་དེ་རེད། ད་འདི་གི་ག་རེ་བྱེད་དགོས་ན་འདིའི་དཔེ་མཚོན་འདི་གི་ད་ཉི་ཧོང་གི་ད་ཐའེ་ཝན་མི་སེར་སྤེལ་ཡུལ་ཟིན་ནས་ཨ་ནི་ས་ཆ་ཟིན་ནས་ཨ་ནི་ཁོ་རང་ཚོ་ད་དང་པོ་ལོ་གཉིས་ཀྱི་རྗེས་ནས་ཨ་ནི་ཁོ་རང་ཚོ་སློབ་གྲྭ་བཙུགས་ཡ་ལ་སོགས་པ། ད་དེ་ནས་དཔེ་དེ་སློབ་གྲྭ་རྗེས་ནས་སློབ་གྲྭ་ཆེན་མོ་བཟོ་ཡ་ལ་སོགས་པ་དེ་འདྲ་གི་བརྒྱུད་རིམ་དེ་བྱེད་དགོས། ད་དེ་ཡིན་པའི་ཆ་ནས་གལ་ཏེ་རྒྱ་ནག་དམར་ཤོག་གིས་བཤད་ཡ་ནང་བཞིན་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་ཅིག་ཡིན་ན། ད་ཆིང་རྒྱལ་རབས་ཀྱི་ལོ་200གི་ལྷག་ལ་ཨ་ནི་བོད་པ་ཙང་ཧྥན་ཟེར་གི་འདུག་བོད་པ་དང་ཡང་ན་ད་ཁོ་རང་ཚོ་གི་བཤད་སྟངས་ཅིག་སྤུན་ཟླ་རྒྱལ་ཁབ་ཐ་ན་སྤུ་གུ་ཆུང་ཆུང་གི་སློབ་ཆུང་ཅིག་ཡ་ཚུགས་ཡོད་པ་མ་རེད། ཚུགས་མྱོང་ཡོད་པ་མ་རེད། དེ་ནས་ད་ཉི་ཧོང་གི་བཙན་འཛུལ་པ་ལྟ་བུ་ཚོ་ན་ཁོ་ཚོ་ཐའེ་ཝན་ཟིན་ནས་ལོ་གཉིས་ཀྱི་རྗེས་ནས་ཨ་ནི་ས་གནས་ཀྱི་མི་གི་ཆེད་དུ་ཨ་ནི་ཁོ་རང་ཚོ་གི་ད་ཅིག་ཆེད་ལས་ཀྱི་དེ་འདྲ་གི་ཨ་ནི་སློབ་གྲྭ་ཚུགས་ཡ་རེད། དེ་མ་ཚད་ཨ་ནི་སློབ་གྲྭ་དེ་དེ་རིང་བར་དུ་ཨ་ནི་ད་དེ་རིང་ད་ལྟ་ཐའེ་ཝན་大学གི་ཨ་ནི་གསོ་རིག་སློབ་གླིང་། ཐའེ་ཝན་སློབ་གྲྭ་ཆེན་མོ་གི་གསོ་རིག་སློབ་གླིང་གི་ད་ག་རེ་ཟེར་ཐོག་མ་དེ་དེ་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་ད་ཆིང་སྲིད་གཞུང་གི་ལོ་200ལྷག་གི་རིང་ལ་ཨ་ནི་བོད་དུ་ཨ་ནི་རིག་གནས་དང་སློབ་གསོའི་སྐོར་དེ་ཨ་ནི་སྟོང་པ་སྟོང་རྐྱང་རེད། ཅི་ཡང་བྲིས་ཡོད་མ་རེད། དེ་འདྲ་འདི་དངོས་ཡོད་གནས་ཚུལ་རེད། གལ་ཏེ་འདི་གི་ཨ་ནི་མན་ཇུ་སྲིད་གཞུང་ལ་བོད་ཀྱི་བདག་དབང་རྩ་བ་ནས་ཡོད་པ་མ་རེད་ཟེར་འདི་བདེན་དཔང་བྱེད་མ་ཐུབ་པའི་དབང་དུ་བཏང་ན་ཡང་ཟེར། ད་འདི་བོད་ལ་བདག་དབང་མེད་ཡ་དེ་ག་རེ་ཟེར་རེད། བདེན་དཔང་བྱེད་ཡ་དེ་ལ་ངས་ཁས་ལེན་མི་བྱེད་རུང་ཟེར། མ་བྱས་ན་ཡང་ཟེར། མ་བྱས་ན་ཡང་ཟེར། ད་དོན་དངོས་དེ་ལོ་རྒྱུས་དངོས་ག་རེ་བདེན་དཔང་བྱས་ཡོད་རེད་ཟེར་ན། ད་བོད་པ་གི་ངེས་པར་དུ་གསལ་བོ་དང་བློ་ཐག་ཆོད་པོ་གི་སྒོ་ནས་ཨ་ནི་རྒྱ་ནག་ལ་ཡོད་པའི་ཨ་ནི་བོད་ཀྱི་བདག་དབང་དེ་ཨ་ནི་དཔེ་དེ་མེད་པར་བཟོ་དགོས་ཡ་དང་དེ་མཆིལ་མ་ནང་བཞིན་དོར་དགོས་ཡ་ཅིག་རེད་ཟེར་དེ་རེད། ད་དེ་ག་རེ་བྱེད་དགོས་རེད་ཟེར་ན། ད་གོང་གི་ཤེས་ཡོན་གྱི་སྲིད་ཇུས་དང་ཤེས་ཡོན་གྱི་སྒྲིག་གཞིའི་སྒང་ནས་ཨ་ནི་སྤྱིར་བཏང་ད་དངོས་ཡོད་གནས་ཚུལ་དེ་བདེན་དཔང་བྱེད་ཡ་དེ་ཨ་ནི་བོད་ལ་བདག་དབང་མེད་ཡ་དེ་བདེན་དཔང་བྱས་ཡོད་རེད། གལ་ཏེ་ཁྱོད་རང་སུ་གཅིག་གིས་དེ་བོད་ལ་བདག་དབང་མེད་ཡ་ བདེན་དཔང་བྱེད་ཡ་དེ་ཁས་མ་བླངས་ན་ཡང་། དོན་དངོས་སུ་ཨ་ནི་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་དོན་དངོས་སུ་ལོ་རྒྱུས་དངོས་ཀྱི་ད་བདེན་དཔང་བྱེད་ཡ་དེ་བོད་པ་གི་ངེས་པར་དུ་ཨ་ནི་རྒྱ་ནག་ལྟ་བུ་འདི་འདྲ་གི་བོད་ལ་བདག་དབང་ཡོད་ཟེར་མཁན་འདི་མཆིལ་མ་དོར་ཡ་ནང་བཞིན་དོར་དགོས་ཡ་ཅིག་ཆགས་ཀྱི་འདུག་ཟེར་དེ། དེ་ནས་ད་དེབ་འདིའི་གི་བམ་པོ་བཞི་བ་གི་ལེའུ་12་པ་དང་བམ་པོ་བཞི་བ་གི་ལེའུ་14་15་འདིའི་སུམ་ཆ་ནང་ལོགས་ནས་ཡང་ང་ཚོ་གི་ད་གསལ་བོ་ཅིག་འདི་ཆིང་རྒྱལ་རབས་ཀྱི་མཇུག་ཙམ་ལ་ཨ་ནི་རྒྱ་ནག་གཞུང་གིས་བོད་པ་ག་འདྲ་ཅིག་ཨ་ནི་དབྱིན་ཇི་ལ་བཙོང་བ། བཙོང་བ། ཨ་ནི་བཙོང་ནས་ཨ་ནི་བཙོང་བའི་རྗེས་སུ་ཡང་བོད་པ་ཁས་ལེན་མ་བྱས་པའི་སྐབས་སུ་ཨ་ནི་བོད་ལ་དཔེ་དེ་ད་བཙན་དབང་གིས་ཡིན་གཅིག་མིན་གཉིས་དབྱིན་ཇི་ལ་དེ་འདྲ་ཐོབ་ཐང་དེ་འདྲ་སྤྲད་དགོས་ཡ་དང་དབྱིན་ཇི་གི་རེ་འདུན་སྒྲུབ་དགོས་ཡ་གི། དེ་ལ་བཙན་དབང་ག་འདྲ་བྱེད་ཀྱི་ཡ་གོ། ད་ག་ནང་བཞིན་ད་དེ་དང་ཨ་ནི་ད་ལྟ་གོང་ནས་བཤད་ཡ་གི་ད་རྒྱ་ནག་གིས་བོད་ལ་ཨ་ནི་ཤེས་རིག་དང་རིག་གནས་དང་ཤེས་ཡོན་གྱི་འདིའི་སྐོར་ད་ཚང་མ་སྦྲེལ་ནས་ཨ་ནི་དེ་ན་ད་སྦྲེལ་ནས་ཨ་ནི་དེ་ན་ཨ་ནི་གཤམ་གྱི་དཔེ་བརྗོད་འདི་དཔེ་མཚོན་འདི་ད་དཔེ་མཚོན་འདི་གི་ཨ་ནི་གསལ་བོ་མཚོན་ཡོད་རེད་ཟེར། དངོས་ཡོད་གནས་ཚུལ་མཚོན་ཡོད་རེད་ཟེར་དེ་རེད། ད་དཔེ་མཚོན་འདི་ག་རེ་རེད་ཟེར་ན། ད་ཅིག་རང་བསྟོད་ཀྱི་སྒང་ནས་ང་ད་ག་རེ་ཟེར་རེད། པཱ་ལགས་ཡིན་ཟེར་མཁན་མི་དེ་གི་ཨ་ནི་ཁོ་རང་གི་བུ་དང་བུ་མོ་གི་སློབ་གསོ་གི་སྐོར་ལ་ཨ་ནི་ད་འགན་གཅིག་ཡང་འཁུར་མྱོང་ཡོད་མ་རེད། འཁུར་ཡོད་མ་རེད། ཡིན་ན་ཡང་། ད་དེ་གི་ག་རེ་ངོས་འཛིན། དེ་གི་ཁོ་ངོས་འཛིན་བྱེད་ཡ་དེ། ད་གོ་སྐབས་ཡག་པོ་ཡོད་པའི་སྐབས་སུ་ཨ་ནི་ད་པཱ་ལགས་ཡིན་ཟེར་མཁན་ཁོ་རང་གིས་ཁོ་རང་ལ་ཨ་ནི་བུ་དང་བུ་མོ་བཙོང་ཡ་གི་ཐོབ་ཐང་ཡོད་པ་མ་ཟད། ད་རུང་ཁོ་ལ་ཨ་ནི་ཉོ་མཁན་གྱི་བུ་དང་བུ་མོ་ཉོ་མཁན་གྱི་ཕྱོགས་དེ་ལ་ཨ་ནི་རྒྱབ་སྐྱོར་བྱས་ནས་ཨ་ནི་བཙན་དབང་གི་སྒང་ནས་ད་བུ་མོ་དེ་བུ་མོ་ལ་ཨ་ནི་ག་རེ་ཟེར་དགོས་རེད། བཙོང་ཡ་དེ་ངོས་ལེན་བྱེད་ཡ་དང་ཨ་ནི་གཞན་དག་གི་ད་ཉོ་མཁན་དེ་གི་ལོག་གཡེམ་བྱེད་ཡ་ལ་སོགས་པ་དེ་འདྲ་ག་རེ་བྱས་ན་ཨ་ནི་དེ་ངོས་ལེན་བྱེད་དགོས་གི་རེད་ཟེར་ཕར་གནོན་ཤུགས་སྤྲད་དགོས་ཡ་དང་ཨ་ནི་ཉོ་མཁན་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་གི་ཨ་ནི་འོས་འགན་ཡོད་ཟེར་ཡ་གི་ད་དེ་འདྲ་གི་མི་གཅིག་དང་ཨ་ནི་མཚུངས་པ་རེད་ཟེར། ད་འདི་འདྲ་གི་ད་པཱ་ལགས་གཅིག་ཁོ་རང་ད་དོན་ངོ་མའི་ཨ་ནི་ད་བུ་མོ་དེའི་པཱ་ལགས་ཡིན་ན་འདྲ། ཨ་ནི་དེ་ནི་ཁོ་ཕ་ཡབ་ཡིན་ན་འདྲ། ད་ཕ་ཚབ་ཡིན་ན་འདྲ། ཁོ་ག་རེ་ཡིན་རུང་ཨ་ནི་བུ་མོ་དེའི་ཕྱོགས་བུ་མོའི་ངོས་ནས་ངེས་པར་དུ་ཁོ་རང་མཆིལ་མ་དོར་ཡ་ནང་བཞིན་པཱ་ལགས་དེ་དོར་དགོས་ཡ་དང་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། ད་ཁ་རྩང་དེ་རིང་གི་ཅིག་དཔལ་ཡོན་ལྡན་པའི་སྤྱི་ཚོགས་ཅིག་ཡིན་ན། ད་པཱ་ལགས་དེ་ཨ་ནི་ད་རྒྱལ་ཁབ་ཀྱི་ཁྲིམས་ཀྱི་ཨ་ནི་ཉེས་པ་གཏོང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་རེད། ཁྲིམས་འགལ་ཆགས་ཀྱི་ཡོད་རེད་དེ། ད་དེ་ཁོ་རང་གི་སྒང་ནས་དཔེ་མཚོན་འདྲ་བོ་ཅིག་ཟེར་བ་རེད། ད་མན་ཇུ་གཞུང་གི་ཁོ་རང་ཚོ་བཤད་ཅིག་རྒྱ་ནག་གི་ད་བོད་མན་ཇུ་གི་མངའ་ཁོངས་ཡིན་ཟེར་གོ་རེད་པ། ད་ཟེར་དུས་སྒང་ལ་ཁོ་རང་ཚོ་བཤད་གོ་རེད། ད་ཁོ་རང་ཚོ་སློབ་གསོའི་སྐོར་དང་ཅི་ཡང་ཤེས་ཡོད་མ་རེད། ཡིན་ན་རྗེས་ནས་དབྱིན་ཇིའི་གི་ལོག་ནས་ཁེ་ཕན་ལེན་ཡ་ཆེད་དུ་ཨ་ནི་བོད་ཕར་བཙོང་ཡ་གི་ཐོབ་ཐང་ཡོད་ཟེར་ཡ། ད་འདི་ད་ལྟ་གི་བུ་མོ་འདི་པཱ་ལགས་དང་དཔེ་མཚོན་གཅིག་པ་རེད་ཟེར། དེ། ད་ཡང་གཞན་གཅིག་དེ་འདི་ནས་ངེས་པར་དུ་སྟོན་དགོས་ཅིག་བསྟན་དགོས་ཡ་དེ། གོང་མ་ཁང་ཤིས་གི་ཨ་ནི་ད་སྲིད་དབང་བཟུང་ཡ་གི་དུས་ཡུན་དེ། 1888་ནས་1898་བར་དུ་རེད། དེའི་སྔོན་ལ་ནི་ཁོ་ལོ་ཆུང་ཆུང་ཡིན་པ་དང་དེ་ནི་ད་ཁོ་རང་ཚོ་གི་ད་ལྟ་ཅིག་རྒྱལ་ཁབ་ལམ་ལུགས་འགྱུར་བ་བཏང་ཡག་གི་སྲིད་ཇུས་དེ་འདྲ་ལས་འགུལ་སྤེལ་ནས་ནི་དེའི་ཕན་ཁ་བྱུང་། དེ་ནས་ད་ཚི་ཞི་གི་ཨ་ནི་ཁོ་རང་ད་བཀག་ཉར་འདྲ་བོ་བྱས་ད་བཟུང་བཙོན་འདྲ་བོ་བྱས་བཞག་པ་རེད་ཟེར། དེ་མི་ཆ་ནས་ཁོ་རང་གི་དངོས་སུ་དབང་ཆ་ཟིན་ཡ་དེ་འདི་འདི་འདྲ་འདྲ་བོ་ཅིག་རེད་ཟེར། དེ་ད་ཆིང་སྲིད་གཞུང་གི་ཕྱི་ལོ་1876་གི་ལོ་ལ་ཨ་ནི་ད་ལྟ་གི་ཡན་ཐའེ་ཆིངས་ཡིག་བཞག་ནས་བོད་བཙོང་བའི་སྐབས་དང་ད་ག་ནང་བཞིན་ཕྱི་ལོ་1887་དང་ཕྱི་ལོ་1900་མེད་བཞི་གི་ སྐབས་སུ་ཨ་ནི་དབྱིན་ཇི་དང་མཉམ་དུ་ལག་འབྲེལ་བྱས་ནས་ཁྱི་སྤྱང་ངན་འབྲེལ་བྱས་ནས་ཨ་ནི་བོད་ལ་བཙན་དབང་གིས། བཙན་དབང་གིས་ཨ་ནི་དབྱིན་ཇི་གི་རེ་འདུན་དེ་ཚོ་ཁས་ལེན་བྱེད་དགོས་ཡ་ལ་སོགས་པའི་དེའི་སྐབས་སུ་ཨ་ནི་ད་ཆིང་སྲིད་གཞུང་གི་དབང་ཆ་ཆ་ཚང་ཟིན་མཁན་དེ་སུ་རེད་ན་ད་ཚི་ཞི། རྒྱལ་ཡུམ་ཚི་ཞི་ཁོ་རང་ཆགས་ཡོད་རེད། འོ་དེ་འདྲ་ཅིག་རེད། ད་དགོངས་དག་ད་རེས་ཀྱི་འདི་ད་སྐར་མ་ཕལ་ཆེར་སྐར་མ་20་ཅིག་ལྷག་མ་ཕྱིན་འདུག་ཨ་ནི་ཚང་མ་དགོངས་འགལ་མེད་ཡ་ཅིག་དེ་ནི་ད་ད་རེས་ངོ་སྤྲོད་འདི་ན་འདྲ་བོ་ཅིག་རེད། ད་འདི་སྒང་ལ་ད་འདི་དབང་པོ་གསུམ་པ་གི་ཨ་ནི་ལེའུ་དྲུག་པ་དེ་ད་ཡོངས་སུ་ངོ་སྤྲོད་བྱས་ཚར་རེད། ད་འདི་ཤེས་ཡོན་གྱི་སྐོར་དེ་ཆ་ཚང་རྫོགས་རེད། ཨ་ནི་དེ་ནས་ང་ཚོ་བདུན་ཕྲག་རྗེས་མ་ནང་མཇལ་ཡོང་། ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།